ཨོ་ལགས་སོ། ལྷན་རྒྱས་དགོང་མོ་བདེ་ལེགས། ད་ཁ་སང་གོང་ལ་དེ་ནས་ད་ང་ཚོས་ནམ་རྒྱུན་ལྷ་ས་ལ་སོགས་པ་ཁ་ཆེ་ལྷ་ཁང་ཟེར་ཡ་འདྲ་བོ། ད་དེ་ནས་མཚོ་སྔོན་ཁུལ་ལ་རྫོང་ཁག་གསུམ་གྱི་བོད་རིགས་ད་ཨི་སི་ལམ་ཆོས་ལུགས་ལ་དད་པ་བྱས་བསྡད་པ་རེད་བ། དེ་འདུག་དེ་དང་འབྲེལ་བའི་ཆ་ནས་དེ་ནས་ཨི་སི་ལམ་ཆོས་ལུགས་ཀྱི་སྟོན་པ་ཁ་ཆེ་སྐད་ལ་མ་མ་ཐར་ཟེར་ཡོད་ན་འདྲ། མ་མ་ཐི། ད་ཁོང་གི་ལོ་རྒྱུས་ཟེར་ན་རེད། བྱུང་བ་ཟེར་ན་རེད། ད་ང་ཚོའི་ཆོས་སྐད་འདྲ་བོ་བྱས་ན་རྣམ་ཐར། ད་དེ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་དབྱིན་ཇི་གི་ཐོག་ལ་ཡོད་པ་དེ་གཟིགས་ནས་ཨ་ནི་བོད་སྐད་ལ་བསྒྱུར་བཞག་པ་དེ་གཞིར་བཞག་ནས། ཁོ་རྣམ་པ་གི་ཐོག་མ་གི་བྱུང་ལུགས་བྱུང་སྟངས། དེ་ནས་ཁོང་གི་གསུང་རབ་དེ་ཚོ་བཀའ་བསྡུ་མཛད་ལུགས་མཛད་སྟངས། དེ་ནས་དེ་ཚོ་གི་མ་རྒྱུན་འཛིན་གྱི་ཨི་སི་ལམ་གྱི་ཆོས་ལུགས་སྤེལ་སྟངས། དེ་ཚོ་རིམ་པས་ཀྱི་ཡ་ཨེ་ཤི་ཡའི་ཤར་ལྷོ་ཁུལ། དེ་ནས་ཨོ་རྒྱན་གྱི་ཡུལ་ཨབ་གྷ་ནི་སི་ཐན། ཁ་ཆེའི་ཡུལ་དེ་ཚོ་ལ་བྱུང་ལུགས་སྐོར་ནས་ཅིག་རགས་རིམ་ཅིག་ཞུས་པ་རེད། དེ་ཁོང་མཁས་དབང་དགེ་འདུན་ཆོས་འཕེལ་གྱི་གསུང་གཞིར་བཞག་ཅིག་ཞུས་པ་རེད། ད་དེ་མ་གཏོགས་ངས་ཡི་གེ་རམ་ནས་མཇལ་མ་སོང་། ད་སྔོན་མ་ཡིན་ན་ཁ་ཆེ་ལྷ་ཁང་གི་སྒོ་འགྲམ་རང་ནས་དེ་ནས་ཁོ་ཚོ་དེ་དེབ་དེ་འདྲས། ཁོ་ཚོ་ལྷ་ཁང་གི་པར་ཡོད་པ་དེ་འདྲས་དེབ་དེ་འདྲས་བཙོང་ཡ་ཡོད་རེད་བ། ད་80་གྱ་གྲངས་ནང་ལོགས་ལ། དེ་ཕྱིས་སུ་དེ་བཙོང་ཡ་མི་འདུག་པ། ད་དེ་དོ་སྣང་བྱས་པ་ཡིན་ན་ད་ཁོ་ཚོའི་གཞུང་ལུགས་དང་། དེ་ནས་ཁོ་ཚོའི་ཆོས་ཁྲིམས་དང་ཆོས་ལུགས་ཀྱི་བྱེད་སྒོ་དང་དེ་འདྲས་དེ་རྒྱ་ཡིག་ཐོག་ལ་བྲིས་བཞག་ཡོད་ས་རེད། ད་དེ་དོ་སྣང་བྱེད་མྱོང་ཡོད་མ་རེད། ད་དེ་ནས་ཁོ་ཚོ་གི་དེ་ལུགས་དེ་ལ། དེ་ནས་སུན་ཉི་ཟེར་ཡ་དེ་དང་སི་ཡ་ཟེར་ཡ་ཞིག་གཉིས་འདུག་བ། ད་རྒྱ་སྐད་ལ་ཤུན་ཉི་དང་ཧྲི་ཡེ་ཟེར་གི་འདུག་ད་དེ་ལོ་རྒྱུས་ཁ་ཤས་ནང་ལོགས་ལ་གསུམ་གྱི་རྣམ་གཞག་འདྲ་བོ་ཡང་ཡོང་བསྡད་ཀྱི་འདུག་ཁོ་ཚོ་ནང་ཚུལ་ལ་ཡང་ཏོག་ཙམ་མི་འདྲ་བ་ཡོད་རེད་ཟེར་ཏེ། ཆོ་ག་བྱེད་ལུགས་སྤེལ་སྟངས་དང་། དེ་ནས་ཆོས་ཀྱི་བྱེད་ལུགས་བྱེད་སྟངས་དང་། དེ་འདྲས་ཡང་ནང་ཁུལ་མི་མཐུན་པ་དེ་འདྲས་མང་པོ་འདྲ་ཅིག་ཡོད་རེད་ཟེར་གི་འདུག་ད་དེ་ཁོ་འཕེལ་རིམ་ཚང་མ་དེ་འདྲས་རེད་བ། ཡུལ་མི་འདྲ་བ་དུས་མི་འདྲ་བ་ཁོར་ཡུག་མ་འདྲ་བ་ནང་ལོགས་ལ་སོང་དུས་དེ་ནས་མ་འདྲ་མ་འདྲ་མ་འདྲ་འདྲ་བོ་ཅིག་ཆགས་ཡོང་ཡ་དེ་ང་ཚོ་ནང་པ་གི་ཆོས་དེ། སྟོན་པའི་སྐབས་སུ་སྟབས་བདེ་པོ་འདྲ་ཅིག་རེད་དེ། ཕྱིས་སུ་རྒྱ་གར་ཡུལ་གྲུ་ཁག་ལ་གྱེས་སོང་དུས་དེ་ནས་སྡེ་པ་18། སྡེ་པ་22། སྡེ་པ་དེ་ནས་ཕལ་ཆེར་60་བར་དུ་གྱེས་སོང་བའི་གི་སྐད་ཆ་འདུག་བ། དེ་ནང་བཞིན་གྱི་ཁོ་མ་འདྲ་མ་འདྲ་ཞེ་པོ་ཅིག་ཆགས་སོང་ཡིན་ས་རེད། ད་ཡིན་ན་ཡང་ད་ཁོ་ཚོ་ཚང་མ་གི་ཁས་ལེན་ཐོབ་པ་རྩ་བའི་གི་གཞི་འཛིན་ས། ད་དེ་གི་གནད་འགག་འདྲ་བོ་དེ་ག་འདྲས་རེད་ཟེར་ན། ཁོ་ཚོ་གི་ལྟེ་བའི་གི་གཞི་འཛིན་ས་དེ་ལ་དེ་ནས་དད་འདུན་ལྔ་ཟེར། ད་དེ་འདྲས་ཅིག་ཡོད་བསྡད་པ་རེད། སྡོམ། ནང་པ་འདྲ་བོ་ཡིན་ན་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་གྱི་ཡོད་རེད་པ། དེ་འདྲ་བོ་ཡིན་ན་ཁོ་ཚོ་དད་འདུན་ལྔ་ཟེར། ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་གི་རྩ་ཚིག་དང་དེ་ནས་གོ་དོན་ཅུང་ཟད་ཅུང་ཟད། ད་དེ་ནས་མར་ཞུ་ཡག་གི་འབད་བརྩོན་ཞུ་གི་ཡོད། ད་དེ་ང་ཚོ་ཁ་ཕྱོགས་ས་འདྲ་བོ་དེ་རྒྱ་ཆེའི་ཞིང་འབྲོག་མང་ཚོགས་ཡིན། ད་ཞིང་འབྲོག་མང་ཚོགས་ཆོས་ལ་དད་པ་བྱས་ཏེ་རེད་དེ། དེ་ནས་སོ་སོ་གི་དད་པ་བྱེད་ལུགས་བྱེད་སྟངས་དེ་ནང་པ་སངས་རྒྱས་ཀྱི་དད་པ་བྱེད་སྟངས་དངོས་དེ་ཏག་ཏག་བསྡད་ཀྱི་ཡོད་དམ་མེད་དེ་དེ་བསམ་ན་ཡོད་མ་རེད་བ། ཅིག་བྱེད་པ་པོ་གི་འདུ་ཤེས་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སོ་སོའི་སེམས་ནང་གི་འཁྱེར་སོ་བྱེད་པ་པོ་དེ་དང་། དེ་ནས་ཕྱི་རོལ་གྱི་བྱེད་པ་པོ་གི་ལྟ་གྲུབ་དེ་ཚོ་འདྲ་བའི་ཆ་མི་འདྲ་བའི་ཆ། ག་འདྲས་འདུག་དེ་ཡང་ཏོག་ཙམ་ཞིབ་བསྡུར་འདྲ་བོ་བྱས་ནས་བསམ་བློ་བཏང་ཡ་ཡོང་གི་རེད་པ། ང་ཚོ་དེ་སྔ་མང་ཁྲོད་ལ་དེ་ནས་བྱེད་པ་པོ་གི་ལྟ་གྲུབ་རྐྱང་རྐྱང་བསླབ་བཞག་རེད། མང་ཚོགས་ལ་དེ་བསླབ་དུས་དེ་འདྲ་གསུང་གི་འདུག་བླ་མ་ཁ་ཤས་ཀྱིས་ད་ལས་དང་པོ་པ་ལ་བྱེད་པ་པོ་དེ་བསླབ་དགོས་ཀྱི་རེད། དེ་མ་བསླབ་ཡིན་ན་ཁོ་ཚོ་བློ་བདེ་པོ་ཡོད་མ་རེད། བྱེད་པ་པོ་ཅིག་བསླབ་བཞག་ན་ཁོ་ཚོ་བློ་བདེ་པོ་འདྲ་ཅིག་ཕར་བློ་ཁེངས་ས་འདྲ་བོ་ཅིག་ཡོད་དེ། རྒྱབ་བཅོལ་ས་འདྲ་བོ་ཡོད་དེ་དེ་འདྲ་ཡོང་གི་རེད། དེ་ནས་ཡར་བློ་ཡར་ཙམ་སྦྱངས་སོང་པ་ཡིན་ན་དེ་ནས་གཞི་ནས་ཅིག་སྟོང་ཉིད་ཀྱི་ལྟ་བ་ལ་སོགས་པ་དེ་འདྲ་བཤད་ན་ཡག་པོ་ཡོད་རེད་གསུངས་འདུག་དེ་ཡིན་ས་རེད། ཆོས་སྤེལ་སྟངས་འདྲ་བོ་གི་ཐོག་ནས་དེ་ཡིན་པ་འདྲ། དེ་ནས་ང་ཚོ་དབུ་མ་རིན་ཆེན་ཕྲེང་བའི་ནང་ལ་དེ་གསུངས་ཡོད་རེད་པ། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། བྱ་འདོད་སྤྲོས་པ་ཁ་ཅིག་ལའོ། ཁ་ཅིག་ལའོ་གསུངས་འདུག་མ་གཏོགས་ནང་པ་ཡོངས་རྫོགས་ལ་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་བསྟན་དགོས་རེད་ཟེར་ཏེ་གསུངས་མི་འདུག་བ། དེ་གནད་འགག་ཅིག་ཡིན་ས་རེད། དེ་ཡིན་དུས་དེ་བྱེད་པ་པོ་དེ་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་མང་ཚོགས་ཀྱི་ཡིད་ངོ་ལ་དཀོན་མཆོག་གི་ནམ་མཁའ་ལ་གཟིགས་བསྡད་ཡོད་རེད་འདྲ་བོ་དེ་འདྲ་ཞིག་ལབ་བསྡད་ཀྱི། ད་དེའི་སྐོར་དེ་གཤམ་ལ་ཞུ་རྒྱུ་བྱེད། ད་དེ་ནས་ཁོ་ཚོ་གི་དད་འདུན་གྱི་ལྔ་གི་དང་པོ་དེ། ད་ག་འདྲས་ཅིག་རེད་ཟེར་ན། དེ་རེད། ད་རྩ་བའི་གི་དེ་ད་རང་རྐྱ་འཕེར་བའི་ཟེར་དགོས་རེད། རང་རྐྱ་བའི་དཀོན་མཆོག་གཅིག་པུ་དེ་ལ་ཡང་ཡིད་ཆེས་ཀྱི་དད་པ་དགོས་ཀྱི་རེད། ད་བྱེད་པ་པོ་གཅིག་མ་གཏོགས་ལྷ་གཅིག་མ་བར་བ། དེ་མ་གཏོགས་ཡོད་མ་རེད། ད་ལ་ཡིད་ཆེས་བྱེད་དགོས་ཀྱི་རེད་ཟེར་ཡ་དེ་རེད། ད་དེ་སོ་སོ་གི་ད་དད་པ་བྱེད་ས་བྱེད་པ་པོ། ད་ཁ་ཆེ་ན་ཨ་ལ། དེ་དང་འདྲ་མཚུངས་ཀྱི་ལྷ་གཞན་དག་རེད། ལྷ་གཞན་དག་ཅིག་ཡོད་པ་དང་བྱས་དེ་ལ་ཆ་བཞག་པ་ཡིན་ན། ད་དེ་ལུགས་འདིའི་གི་ནང་ལ་རྩ་བའི་གི་སྡིག་པ་ཆེ་ཤོས་དེ། ད་ལོག་ལྟ་ཆེ་ཤོས་ཉེས་པ་ཆེ་ཤོས་དེ་ཆགས་པ་རེད། ད་ཁོང་ལས་ལྷག་པ་ཅིག་མེད་པ་ལ་དེ་དང་འདྲ་བ་འདྲ་བ་ཁ་ཤས་ཅིག་ལ་ད་དུང་དད་འདུན་བྱས་ན། དེ་ནས་དཀོན་མཆོག་བྱེད་པ་པོ་གཅིག་མ་རེད། གཉིས་གསུམ། ང་ཚོ་དཀོན་མཆོག་གསུམ་ཟེར་བ་ནང་བཞིན་དེ་ནས་བཞི་ལྔ་འདྲ་བོ་དེ་འདྲ་ཆགས་འགྲོ་གི་ཡོད་རེད་པ། ད་དེ་ལོག་ལྟ་ཆེ་ཤོས་སྡིག་པ་ཆེ་ཤོས་དེ་ཆགས་པ་རེད། དེ་དུས་ཁོ་ཚོའི་གསུང་རབ་ཀྱི་ནང་ལོགས་ལ་དེ་ནི་བྱེད་པ་པོ་ལ་ལྷན་དུ་ད་ག་རེ་མོ་ག་འདྲས་དུ་འཛིན་ན་ཡང་དེ་ནི་གཞན་དག་ཅིག་འཛིན་པ་ཡིན་ན་དེ་ནི་བྱེད་པ་པོ་ལས་རྒྱང་རིང་དུ་ཕྱིན་འགྲོ་གི་རེད། དེ་ནི་ནམ་ཡང་དེ་ནི་བྱེད་པ་པོ་གི་ཐུགས་དགོངས་རྩ་བ་ནས་ཁྱེད་རང་ལ་དྭངས་སྲིད་ཀྱི་མ་རེད་ཟེར་བའི་ཁོང་དགོངས་པ་ཚོམས། ཁྱེད་རང་མཉེས་པོ་རྩ་བ་ནས་གནང་གི་མ་རེད། འོ་དེ་རེད། དེ་འདྲ་ད་འཇིག་རྟེན་གྱི་བྱེད་པ་པོ་དེ་གཅིག་པུ་ཉིད་ཨ་ལ་རེད་བ། འཇིག་རྟེན་གྱི་བདག་པོ་ད་ཁོང་ཉིད་ལས་གཞན་དག་རྩ་བ་ནས་ཡོད་མ་རེད། འོ་ཡ། དེ་གི་ཁོ་ཚོ་བྱེད་པ་པོའི་མཚན་ལ་དེ་ནས་རྒྱ་སྐད་ལ་ཨ་ལ་ཟེར་གི་རེད་བ། ད་དེ་ཨ་རབ་རང་གི་ཚིག་ལ་ཨི་ལམ་འདྲ་ཅིག་རེད་དོ་བ། ཨི་ལམ། ད་རྒྱ་སྐད་ལ་ཨ་ལ་ཟེར་གྱི་རེད་བ། དེ་ནས་རྒྱ་སྐད་ནང་ལ་ཨན་ལ་ཟེར་གྱི་རེད་དོ་བ། ཁ་ཤས་ཀྱིས་ང་ཚོ་ཁ་ཆེ་དེ་ཚོ་གི་ཨ་ལ་འདྲ་བོ་ལབ་བསྡད་ཀྱི་རེད། འོ་དེ་རེད། རྒྱ་སྐད་ནང་ལ་ཨན་ལ་འདྲ་བོ་ཞིག་བསྒྱུར་བསྡད་ཀྱི་འདུག་འོ་རེད། རང་གི་སྐད་ཆ་ཁ་ཤས་གོ་རིམ་འཁྲུག་འགྲོ་བྱེད་ཀྱི་འདུག་དངོས་སུ་ཁོ་ཚོའི་སྐད་ལ་ཨི་ལམ་འདྲ་ཞིག་ལབ་ཡོད་ས་རེད། འོ་ད་དེ་གའི་དབང་འོག་ཏུ་ཞུགས་དགོས་ཀྱི་རེད། ད་དེ་ལ་ང་ཚོ་ ཁོང་གི་ཅི་གསུང་བཀའ་སྒྲུབ་བྱས་ནས་ད་བའི་ཡིད་ཆེས་བློས་འཁེལ་འདྲ་བོ་བྱས་ཚར་བ་རེད་བ། ཅིག་ཤི་ཨོ་ད་བའི་བློས་འཁེལ་བྱས་ཚར་བ་རེད། ཁོང་གི་གང་གསུང་འདི་ལ་ཕར་མགོ་བཏགས་འདྲ་བོ་ཞུ་རྒྱུ་རང་རེད། ཨོ་དེ་འདྲས་འདྲ་བོ་ཅིག་རེད། འདི་ལ་སོ་སོ་གི་རང་དབང་འདྲ་བོ་གང་མེད་པ་རེད། དེ་རེད་སོང་། ད་གཉིས་པ་དེ་འདོད་པ་བཞི་བྲལ་འདོད་ཀྱི་གཉིས་པ་དེ་ག་རེ་རེད་ཟེར་ན། ད་དེ་ལ་ཡང་ཟུར་ཁུག་འདྲ་བོ་ཟེར་གི་འདུག་བ། མིང་ལ། ཨོ་ད་དེ་གཟུགས་མེད་ཀྱི་ལྷའི་ཕོ་ཉ་ལ་དད་འདོད་བྱེད་དགོས་ཀྱི་རེད། ཨོ་དེ་ལ་ཡང་དད་པ་བྱེད་དགོས་ཀྱི་རེད་ཟེར་ཟེར་ན། གཟུགས་མེད་ཀྱི་བྱེད་པ་པོ་གི་ལྷ་གི་ཕོ་ཉ་དེ་ད་དངོས་སུ་འགྲོ་བ་མི་ལ་མར་བརྒྱུད་སྤྲོད་བྱས་ཡོང་གི་ཡོད་རེད་པ། ཨོ་དེ་ཨོ་དེར་ད་ཨ་རབ་སྐད་ལ་ཡ་དེ་ཕོ་ཉ་དེ་ལ་མ་ལ་ཀ་ཟེར་ལབ་དགོས་པ་རེད་ས། ཨོ་ད་དེ་ལྷའི་གི་མངགས་ཡོང་བ་རེད་པ། ཕོ་ཉ་གི་དེ་མངགས་ཡོང་ནས་ཆོས་ཁྱབ་སྤེལ་གཏོང་མཁན་གོ་དགོས་ཀྱི་རེད། ཨོ་ད་ཡེ་ཤུའི་སྐབས་སུ་ཡིན་ན་ཡེ་ཤུ་མ་ཤི་ཀ། ཁ་ཆེའི་སྐབས་སུ་ཡིན་ན་མ་མ་ཐར། ཨོ་ད་དེ་རེད། ཨོ་དེ་འདྲ་འདྲ་བོ་ཅིག་ཆགས་ཏེ་ད་ཁོང་གི་མར་བརྒྱུད་སྤྲོད་བྱས་ཡོང་གི་རེད་པ། ཨོ་དེ་རེད། ད་མར་བརྒྱུད་སྤྲོད་བྱས་ཡོང་དུས་དེ་དཀོན་མཆོག་གི་ད་བྱེད་པ་པོ་གི་མཚན། ཨོ་ཕོ་ཉ་འདི་ཆགས་པ་རེད། དེ་ལ་ཡིད་ཆེས་བྱེད་དགོས་ཀྱི་རེད། ད་དེ་ཚོ་ཚང་མ་ཅིག་དཀོན་མཆོག་གི་སྤྲུལ་པ་བྱས། དེ་ཚོ་ལ་ཅིག་ཁ་དོག་དབྱིབས་འདྲ་བོ་ཞེ་དྲག་ཞེ་དྲག་བལྟ་ཡ་མེད་པའི་གི་ཁོ་ཚོ་དེ་འདྲའི་ངོས་འཛིན་བྱེད་ཀྱི་འདུག་བ། དཀོན་མཆོག་གི་འོད་ཀྱིས་དེ་འདྲའི་བསྐྲུན་ཡོང་པ་རེད། ཨོ་ད་དེ་འདྲ་གྱུར་སོང་དུས་བྱེད་པ་པོ། ཨོ་ཕོ་ཉ་དེ་ཚོ་འདུག་སེ་མར་བཏང་ཡོང་གི་ཡོད་རེད། ད་ཕོ་ཉ་དེ་ཚོ་གི་རྒྱུ་ཆ་དེ་ཚོ་ལ་ཡ་དེ་ནས་བཟོ་ལྟ་འདྲ་བོ། དེ་ང་ཚོ་འགྲོ་བ་མི་གིས་བཟོས་བཞག་པའི་གི་དེ་འདྲ་གི་དེ་ཅིག་ཡོད་རེད་པ། ད་ལྷ་སྐུ་འདྲ་ཅིག་བཟོས་བཞག་པ་དེ་འདྲ་གི་ཡོད་མ་རེད། ཁོ་དམིགས་བསལ་གྱིས་བསྐྲུན་བཞག་པ་ཡིན་དུས། ཨོ་དེ་རེད་ཟེར་ན་ད་ཁོ་ཚོ་དེ་ལ་ཅིག་ཁོ་ཚོ་ཕོ་ཉ་ཡིན་དུས་དེ་ནས་གང་ལ་འཇུག་པ་རེད་པ། མིའི་རྣམ་པ་ལ་འཇུག་པ་དང་དེ་ནས་བྱ་བ་ག་འདྲས་ཅིག་འཛིན་དགོས་མིན་དེ་ཕོ་ཉ་ཁོ་རང་རང་དབང་ཟེར་ཡོད་མ་རེད་ཟེར་ཏེ་དཀོན་མཆོག་གི་བཀའ་ནང་བཞིན་སྒྲུབ་རྒྱུ་དེ་རེད་པ། ཁོ་ཚོ་དེ་སྒྲུབ་དགོས་ཀྱི་ཡོད་རེད། བཏང་དུས་དེ་ནས་བྱེད་པ་པོ་གི་ལ་གུས་པ་བྱས་བྱེད་པ་པོ་གི་བྱ་བ་སྒྲུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁོ་ལས་བྱེད་པའི་ཚུལ་ག་འདྲས་རེད་ཟེར་ན། དེ་ནི་བདག་དང་རྣམ་པར་ཤེས་པའི་ངོ་བོ་འདྲ་བོ་ཅིག་གི་ཐོག་ནས་དེ་ནི་ཆོས་སྤེལ་མཁན་གྱི་བླ་མ་དེ་ཚོ་ཁོག་པ་ལ་ཞུགས་ནས། ད་བླ་མ་དེ་ཚོ་གི་དེ་ནི་ད་ཁོ་ཚོ་བླ་མ་ཟེར་བ་མ་རེད། ཨ་ཧོང་ཟེར་བ། ཨོ་དེ་གི་དེ་བྱེད་པ་པོ་བཀའ་དང་འཕྲིན་དེ་ཚོ་མར་བརྒྱུད་ནས་དེ་ནི་སློབ་དཔོན་དེ་ཚོ་མང་ཚོགས་ལ་མར་ཨོ་བཀོད་སྒྲིག་བྱས་ནས་དེ་ནི་མང་ཚོགས་དེ་ཚོ་གི་ད་བྱེད་པ་པོ་སྒྲུབ་བཅུག་གི་ཡོད་རེད། ད་དེ་ནས་མ་ཚད་པའི་གི་དེ་ཁོ་དེ་འོད་ཟེར་དེ་ཚོ་ཨ་ནི་ཆོས་ལུགས་ལ་དད་འདུན་ཅན་གྱི་མང་ཚོགས་དཀྱུས་མའི་ཁོག་ལ་ཞུགས་ནས་དེ་ནས་བྱིན་རླབས་ནུས་པ་ཚོར་བ་དེ་འདྲ་བྱས་ཡོད་རེད། འོ་དེ་ཡིན་དུས་ཁོ་གནས་ངེས་ཅན་འདྲ་བོ་ཅིག་ག་གེ་མེད་པ་རེད། ད་དེ་ང་ཚོ་འགྲོ་བ་མི་ནང་བཞིན་གྱི་ཅིག་ཁ་དོག་དབྱིབས་ཟེར་བ་རེད། དེ་ནས་ཅིག་ཁ་མིག་སྣ་ཟེར་བ་རེད། ད་དེ་འདྲས་ཀྱི་མ་ལག་འདྲ་བོ་ལྡན་པ་ཅིག་ད་གི་མ་རེད། འོ་ཅིག་གཟུགས་ཅན་འདྲ་བོ་ཅིག་རྩ་བ་ནས་ཆགས་ཡོད་མ་རེད། འོད་ཀྱི་རྣམ་པའི་ཐོག་ནས་དེ་འདྲས་ཞུགས་ནས་ཨ་ནི་བྱ་བ་བྱེད་འགྲོ་གི་ཡོད་རེད། འོ་དེ་རེད་འདུག་ད་གསུམ་པ་དེ་ལུང་སྟོན་པ་པོ། འོ་དེ་སྟོན་པ་པོ་ཟེར་བ་རེད་པ། དེ་སློབ་དཔོན་ལ་ད་དད་འདུན་བྱེད་དགོས་ཀྱི་རེད། འོ་དེ་པོ་རོ་ཕི་ཊི་ཟེར་ཡ་དེ་རེད་འདུག་དད་འདུན་དགོས་ཀྱི་རེད། འོ་ད་དེ་རེད། ད་དེ་གཙོ་བོ་ཆགས་རེད། ཁོང་ཚོ་ཨི་སི་ལམ་གྱི་སློབ་དཔོན་མ་མ་ཏི་ལ་སོགས་པ་ད་དེ་ཚོ་ཡིན་ན་པའི་ལྷའི་སྣང་བས་ད་དམ་པའི་གསུང་རབ་མར་སྒྲུབ་ཁུལ་བྱས་ཡོང་གི་ཡོད་རེད། དེ་དུས་ཁོང་ཚོ་གི་ད་ཀོ་རན་ཟེར་ཡ་གི་ཁོང་ཚོ་ཁ་སང་ངས་ཞུས་པ་ཡིན་པ། བཤད་བཞག་པ་ད་རྩིག་ངོས་ལ་བྲིས་བཞག་པ། ག་ས་ག་ལ་བྲིས་བཞག་པ་མར་ཕྱོགས་སྒྲིག་བྱས་བཞག་པ། འོ་དེ་འགྲོ་བ་མི་ལ་གསལ་སྟོན་བྱེད་མཁན་ལུང་སྟོན་པ་པོ་སློབ་དཔོན་གོ་དེ་རིམ་པས་རིམ་པས་ཀྱི་ནང་ལོགས་ད་ཁོང་དེ་ཕྱི་རབས་འདྲ་བོ་རེད། ང་ཚོ་ནམ་རྒྱུན་སྟོན་པ་དེ་འདྲ་བཤད་འོང་དུས་སྟོན་པ་ཕྱི་མ་རེད་ཟེར་ཡ་ཡོད་པ། ཁོང་དེ་ཕྱི་མ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་ཡིན་དུས་དེ་གི་ལ་ཡིད་ཆེས་དང་། དེ་ནས་དད་འདུན་དེ་ཡག་པོ་ཅིག་དགོས་བསྡད་ཀྱི་ཡོད་རེད། ད་དེ་མེད་ན་འོ་དེ་རྩ་བ་ནས་འགྲིག་གི་མེད་པ་རེད། དེ་ཡིན་དུས་ད་འདི་ལ་དད་འདུན་བྱེད་དགོས་ཡ་འོ་དེ་རེད། ད་དེ་ཁོང་ཚོ་གི་ལུང་སྟོན་པ་དེ་པོ་ལ་དེ་ལ་དབྱེ་བ་འདྲ་ཅིག་ཕྱེ་ཡོང་པ་ཡིན་ན། དེ་ནས་དབྱེ་བ་གཉིས་འདྲ་ཅིག་འོ་ད་དེ་འདྲས་ཅིག་ཕྱེ་ཡོད་ས་རེད། ཐོག་མར་གྱི་ད་དེ་བྱེད་པ་པོ་གི་གསར་དུ་བསྟན་པའི་གདམས་ངག་དེ་མི་ལ་ངོ་སྤྲོད་བྱེད་མཁན་དེ་ལུང་སྟོན་པ་པོ་གཅིག་བྱས། ད་དེ་གི་མཚན་གནས་ཀྱི་མིང་ལ་བྱས་ན་ར་སུལ་ཟེར་དེ་ནས་འབོད་ཀྱི་ཡོད་རེད། ད་གཞན་དུ་གོང་དུ་དྲངས་པའི་གི་ད་ལུང་སྟོན་པ་པོ་འོ་ད་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཆོས་ལུགས་ཀྱི་ཁྱབ་ཁོངས་ནང་ལོགས་འདྲ་བྱས་པ་ཡིན་ན་དེ་ནས་ཆོས་ཀྱི་རྣམ་གཞག་དེ་ཚོ་ད་བྱེད་པ་པོ་གི་བཀའ་ནང་བཞིན་མི་ལ་གསལ་སྟོན་བྱེད་མཁན་དེ་ཁོ་ཆགས་སོང་རེད་བ། དེ་ཡིན་དུས་མཚན་གནས་ལ། ཁོ་ཚོ་མཚན་གནས་དེ་ལ་ནར་བི། ནར་བི་ཟེར་དེ་ང་ཚོ་ཡིན་ན་ད་རྡོ་རྗེ་སློབ་དཔོན་ཟེར་ཡ་འདྲ་བོ་ད་ཡོད་རེད་བ། སྔགས་སྐབས་སུ་ཡིན་ན་དེ་ནས་མར་རིམ་པས་རིམ་པས་ཡོད་རེད་བ་སློབ་དཔོན། འོ་དེ་དེ་རེད། ད་སློབ་དཔོན་གྱི་མཚན་གནས་དེ་མ་ཐོབ་བར་དུ་དེ་ནས་དཀའ་ལས་མང་པོ་རྒྱབ་དགོས་རེད་ཟེར། ད་ལྟ་རྟེན་འབྲེལ་མང་པོ་ཞིག་ཚོགས་དགོས་ཀྱི་ཡོད་རེད། དེ་མ་ཚོགས་ན་དེ་ཡོང་གི་ཡོད་མ་རེད་ཟེར་གོ། སློབ་དཔོན་གྱི་མཚན་གནས་འདྲ་བོ་ཐོབ་པ་ལ་ཅི་རེད་ཟེར་ན་དེ་ནས་བྱེད་པ་པོ་དང་དེའི་གསུང་རབ་དོན་དམ་དེ་ཁོ་རྩ་བའི་གི་ཡིད་ཆེས་ཡོད་བསྟན་མཁན། ཡིད་ཆེས་ཡོད་མ་ཚད་པའི་དེ་ནས་གསུངས་བཞག་པའི་ངག་དེ་ཚོ་ཡོངས་སུ་དག་ཅིང་བདེན་པ་ཁོ་ན་ཡིན་པར་སྨྲ་ཐུབ་མཁན་དེ་ལ་སྒྲུབ་བྱེད་བཀོད་ཐུབ་པ་རེད་བ། དེ་ནས་ཅིག་གཞན་དག་གི་མཐོང་སྣང་ཡང་ཡིད་དུ་འོང་བའི་གི་དེ་འདྲས་ཀྱི་ངང་ཚུལ་དང་ལྡན་པ་དེ་འདྲས་ཅིག་དགོས་ཀྱི་རེད་ཟེར་བའི་མ་འདྲ་འདྲ་ཞིག་མཐོང་འདུག་འོ་དེ་ནས་གང་ཟག་དེ་གི་ཐུགས་རྒྱུད་ལ་དེ་ནས་བྱེད་པ་པོ་གི་ཕོ་ཉས་བཟུང་བའི་སྒོ་ནས་ད་བྱེད་པ་པོ་གི་བྱིན་རླབས་ཐད་ཀར་ཞུགས་བསྡད་པ་རེད་བསམ་པ་དེ་འདྲས་ཅིག་གི་ད་མི་ངོས་འཛིན་ཐུབ་དགོས་ཡ་དེ་དངོས་གནས་འདྲ་རྒྱུ་མི་འདུག་ཁོང་ཅིག་ཡོད་རེད་བ། ད་ང་ཚོ་དེ་ཆོས་པ་ཟེར་ཡ་འདྲ་རྒྱུ་མི་འདུག་ཅེས་དེ་ཅིག་ཡོད་རེད་བ། ད་ཅིག་རྣམ་འགྱུར་དང་ཅིག་ཞལ་དེ་ཚོ་ཅིག་འཛུམ་པ་དང་ཅིག་རྨོག་ཅིག་པའི་ཞལ་རས་དེ་ཚོ་དཀར་པ་ཅིག་དང་རྒྱགས་པ་ཅིག་དང་དྭངས་པ་ཅིག་དང་པའི་ཆོས་པ་ཡིན་པ་འདྲ་བོ་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་སོང་འདྲ་ཅིག་བྱེད་པ་དེ་འོ་དེ་གསུང་རབ་ལ་དད་འདུན་དགོས་ཀྱི་ཡོད་རེད། ཁོ་ཚོ་གི་གསུང་རབ་ཅིག་ཡོད་རེད་བ། ད་འོ་དེ་ལ་དེ་གསུང་རབ་གོ་ས་དེ་སུ་ཅིག་གོ་དགོས་ཟེར་ན་ཀོ་རན་ཟེར་ཡ་དེ། ཀོ་རན་ན་ལེགས་སྦྱར་སྐད་ཟེར་བ་རེད། ཁོ་རང་ཚོ་ཁ་ཆེའི་སྐད་ལ་དེ་ནི་ཀོ་རན་ན་ཟེར། ད་ང་ཚོ་རྒྱ་སྐད་ལ་གོ་ལན་ཅིང་ཟེར་བསྒྱུར་འདུག་བ། འོ་ད་དེ་ད་ཚིག་གི་ངོ་གདོང་འདྲ་བོ་དེ་ལ་གོ་བ་འདྲ་བོ་ལེན་པས་ན་ག་རེ་ཟེར་དགོས་ཟེར་ན་འདོད་པ་ཟེར་དགོས་རེད། འདོད་པའི་གོ་དོན་ཡང་ནས་ཡང་དུ་འདོད་པ། འོ་ད་དེ་རེད། ཁོ་མང་འགྲེལ་བཤད་རྒྱབ་ཡོང་དུས་བྱེད་པ་པོ། ཨོ་ཨ་ལ་ཟེར་ཡོད་རེད་བ། ཨ་ལ་ཧ་ཟེར་གི་འདུག་བ། ཨོ་ད་དེ་གི་འཕྲིན་དང་ ངག་འདྲ་བོ་དེ་མང་ཞིག་སླེབས་ཡོང་དུས་དེ་ངོ་ཤེས་ནས། ད་དེའི་ངོ་བོར་ཚིག་ཏུ་མངོན་ན་ཡང་དོན་ཐམས་ཅད་ཀྱི་རྟག་པའི་རང་བཞིན་ཡིན་པ། འོ་ད་དེ་འདྲས་ཆགས་སོང་བ། ད་འདིའི་གནད་འགག་འདྲ་བོ་དེ་ཡང་བསྐྱར་འདས་ཡོང་མཁན་དེ་ད་སུ་རེད་ཟེར་ན། ད་སློབ་དཔོན་མ་མར་ཏི་ཟེར་བ་ཁོ་ཚོ། འོ་ཡ། ཁོང་གིས་ད་ཐད་ཀར་ནས་དེ་ནས་བྱེད་པ་པོ་ལ་གསན་ནས་དེ་ནས་འགྲོ་བ་མི་ལ་ཚུར་བསྟན་ཡོང་བ། ཡང་ན་དེའི་གོང་དུ་དྲངས་པའི་ད་ང་ཚོ་ད་དེ་གོང་དུ་ཟུར་ཁུག་ཟེར་ཡ་བྱུང་སོང་ང་། ཕོ་ཉ། འོ་ཕོ་ཉ་དེ་ཚོ་བརྒྱུད་ནས་དེ་ནས་གདམས་པ་འོ་བསྟན་ཡོང་བ་རེད་བ། འོ་ད་དེ་འདྲས་ཀྱི་ཐོག་ནས་ད་གསུང་རབ་དེ་འདི་འགྲོ་བ་མི་ལ་གསལ་སྟོན་བྱེད་མཁན་དེ་ད་མ་མ་ཏི་རེད་བ། དེ་འོ་མ་མ་ཏི་ཟེར་ལོ་འདུག་ཁ་ཤས་ཁ་ཤས་མ་མ་ཏི་ཟེར་འདུག་མ་མ་ཏི་ཟེར་འདུག་མོ་ཧ་མོ་ཏི་ཟེར། རྒྱ་སྐད་ནང་ལ་མོ་ཧ་མོ་ཏི་ཟེར། ད་དེང་སང་ཁ་ཆེ་གི་ཆོས་དང་ཁ་ཆེ་ཆོས་དང་འབྲེལ་བ་ཡོད་ཚང་མའི་མིང་གི་མདུན་ནས་དེ་ནས་དེ་ཡོང་གི་འདུག་དེ་སྐོར་དེ་ཁ་སང་ཞུས་ཡིན་པ། འོ་ད་དེ་འདྲས་འདྲ་པོ་ཅིག་རེད་ཟེར་གི་འདུག་ད་དེ་དད་འདུན་ལྔ་པ་དེ་ད་ག་བ་འདྲ་བོ་ཞིག་ཡོང་རེད་ཟེར་དུས། མཐའ་མའི་བཅས་མཚམས་ནི་དད་འདུན་ཡོད་པ་ཟེར་བ་ས། ད་མཐའ་མའི་བཅས་མཚམས། ད་དེ་ལ་ཁོ་ཚོ་དེ་འདི་ནས་གལ་ཆེན་པོ་ཞེ་པོ་ཅིག་བྱས་ནས་འདི་བཤད་བཏབ་གི་ཡོད་རེད་ས། ཁོ་ཚོས་ད་དེ་དད་འདུན་ཅན་ད་ཨི་སི་ལམ་ཆོས་ལུགས་དད་འདུན་ཡོང་མཁན་དེ་ཚོ་བྱེད་པོ་གི་བཀའ་ནང་བཞིན་གྱི་ད་དེ་ནས་དེ་ཆོས་ཁྲིམས་ག་རེ་བཟོས་བཞག་ན། ད་དེ་བཀའ་རྒྱ་ལ་མ་ཁེལ་བ་བྱས་ནས་ད་དེའི་གསུང་བཤད་པ་ཚང་མ་བྱ་བ་བཟང་པོ་རྐྱང་རྐྱང་བརྩི་དགོས་རེད་བ། འོ་དེ་སྒྲུབ་མཁན་དེ་ཚོ་ཚང་མ་ལ་དེ་ནི་བྱེད་པ་པོ་གི་ད་མགོན་སྐྱབས་དང་གྲོགས་མཛད་བཞིན་ཡོད་པ། ད་དེ་འདྲ་གི་དད་འདུན། ད་དེ་ནས་དད་འདུན་མེད་པ། བྱེད་པ་པོ་གི་བཀའ་ལ་དད་འདུན་མེད་པ། དེ་ནས་བཀའ་ཁྲིམས་ལ་སྲུང་བརྩི་མི་བྱེད་མཁན་དག་ལ་དེ་ནས་བྱེད་པ་པོ་གི་ཉེས་ཆད་དང་ཁྲིམས་ཕོག་གི་ཡོད་པའི་གི་ད་དེ་འདྲ་གི་ཡིད་ཆེས་འོ་ཡོད་བསྡད་པ། དེ་ནས་འཇིགས་པ་དང་ཉེས་པ་ལས་དེ་ནས་སྐྱོབ་ཐབས་ཀྱི་ད་ཉིད་ཐ་མའི་གནད་འགག་འདྲ་བོ་དེ་སྐབས་སུ་སླེབས་སོང་དུས། ད་འགག་རྩ་སླེབས་སོང་དུས་སོ་སོ་ཡར་ལྷ་ཡུལ་ལ་སྐྱེ་གི་རེད་དང་མར་ངན་སོང་དུ་སྐྱེ་མིན་དེ་སོ་སོ་གི་རང་དབང་ག་གེ་ཡོད་མ་རེད། གཙོ་བོ་དེ་བྱེད་པ་པོ་གི་ཐག་ག་འདྲས་བཅད་བཞག་ན་ཐག་གཅོད་གནང་གི་ཡོད་རེད། འོ་དེ་རེད། ད་དེ་ཡིན་དུས་གལ་སྲིད་དེ་མི་ཚེ་ཧྲིལ་བོ་དེ་ཅིག་བྱེད་པ་པོ་གིས་གསུངས་བཞག་པའི་ཀོ་རན་གྱི་ཆོས་གཞུང་ན་གསུངས་བཞག་པའི་དེ་ཁོ་ན་གི་ཁྱབ་ཁོངས་ནང་ལ་བསྒྲུབས་ནས་ད་མི་འདའ་བ་པའི་ཉམས་ལེན་བྱས་པ་ཡིན་ན། ཚེ་དང་སྒྲུབ་པ་མཉམ་པ་ཟེར་བ་ང་ཚོ་མི་ཚེ་ཁོ་རང་ལག་ལེན་གྲུབ་པ་ཡིན་ན། འོ་ད་དེ་འདྲ་གྲུབ་པ་ཡིན་ན་དེ་ནས་བྱེད་པ་པོ་གི་སྐྱོབ་ངེས་ཅན་རེད། གཏན་འཁེལ་རེད། ཁོང་ཐོབ་དགོས་ཤེས། འོ་དེ་སྐྱོབ་རྒྱུ་དེ་བཤད་མ་དགོས་པ། ད་མི་ཚེ་ཁོ་རའི་སྟོད་ལ་ཡ་སྡིག་པ་ཚབས་ཆེན་ཅིག་བྱས་པས་ཧང་སང་དགོས་པ་དེ་འདྲ་བསགས། སྡིག་པ་ཚབས་ཆེན་བསགས་སོང་པ་ཞིག་ད་ཡང་དེ་ཐ་མ་འགྱོད་པ་དེ་འདྲ་སྐྱེས་ནས་དེ་ནས་ཡང་ཕྱིར་ལྡོག་སྟེ་བཤགས་སྡོམ་བྱས་ནས་དེ་ནས་བྱེད་པ་པོ་གི་ག་རེ་ཞིག་གསུངས་བཞག་པ་དེ་ནང་བཞིན་ད་ལྟ་གསུང་རབ་ནང་གསུངས་པ་ནང་བཞིན་སྒྲུབ་ཀྱི་ཡོད་ན་དེ་ཡང་དཀོན་མཆོག་གི་ཟེར་ན་རེད། བྱེད་པ་པོ་གི་ཡར་སྐྱོབ་འགྲོ་གི་རེད། ད་དེ་མིན་པའི་བྱས་དེ་ནི་མི་ཚེ་ཧྲིལ་པོ་ལ་དེ་ནི་བྱེད་པ་པོ་གི་གསུང་རབ་ཀྱི་ནང་གསུངས་བཞག་པ་དེ་ལ་ཁ་མ་ཉན་པ་བྱས་དེ་ལག་ལེན་མ་བྱས་པ་བྱས་དེ་ལ་བཀའ་ལ་འགལ་ནས། ད་ཆོས་མིན་གྱི་བྱ་བ་བྱས་བསྡད་པ་ཡིན་ན་ད་སོ་སོའི་འཆི་ལ་ཉེ་བའི་མཚམས་དུ་བ་སླེབས་སོང་། དེ་ནས་གཞི་ནས་ཅིག་འགྱུར་བ་འདྲ་སྐྱེས་ནས་ད་ཅིག་བྱེད་པ་པོ་གིས་ཅིག་སྐྱོབ་རོགས་བྱས་ན་བསམ་རེ་བ་བྱས་ན་ཡང་ད་དེའི་སྐབས་དེ་ན་སླེབས་དུས་དེ་བྱེད་པ་པོ་གིས་གྲོགས་རྩ་བ་ནས་མཛད་ཀྱི་མ་རེད། མཛད་ཀྱི་མེད་མཛད་ཀྱི་མེད་གསུངས་ཡོད་རེད། ད་ལེགས་ཉེས་འབྱེད་ཡག་གི་ད་ཉིན་མཐའ་མ་དེ་ན་མཐའ་མ་དེ་ད་ནམ་ཞིག་སླེབས་ཀྱི་རེད། རེད་བ། ད་དེ་ནམ་ཞིག་སླེབས་ཡོང་མིན་དེ་སུས་ཤེས་ཀྱི་རེད་ཟེར་ན་དེ་སོ་སོས་ཤེས་ཀྱི་མ་རེད། ད་སུས་ཤེས་ཀྱི་རེད་ཟེར་ན་དེ་ནི། ད་བྱེད་པ་པོ། ཨ་ལ་ཁོ་ནས་མ་གཏོགས་དེ་སུས་ཀྱང་ཤེས་ཀྱི་མ་རེད། ད་ད་གིན་གོང་དུ་ཞུས་པའི་ཟུར་ཁུག་ཟེར་གྱི་ཡོད་པ། འོ་ད་ལྷའི་ཕོ་ཉ། འོ་ད་གཟུགས་མེད་ད་ཕོ་ཉ་དེ་ཡོད་རེད། ད་དེ་ཕོ་ཉ་དེ་གི་ཨི་ས་ཧྥ་རི་ཟེར་དེ་ནི་ཟེར་གྱི་ཡོད་རེད། ད་དེ་སྐད་སྒྲ་ཆེན་པོ་ཅིག་དེ་ནི་བརྒྱབ་ཡོང་པ་ཡིན་ན། དེ་ཡོང་བ་ཙམ་ན་དེ་ནི་འཇིག་རྟེན་འདི་གི་ད་རྒྱུན་ལྡན་གྱི་དེ་ནི་འཇིག་རྟེན་གྱི་གོ་རིམ་ཚང་མ་མགོ་རྟིང་ལོག་འགྲོ་གི་རེད། ད་ཁོ་ཚོ་དེ་འདྲ་གི་འདོད་ཚུལ་ཟིན་དུ་ཡོད་རེད། ད་དེ་ཁོ་ཚོའི་གསུང་རབ་ཀྱི་ནང་ལོགས་ལ་དག་ཞིང་གི་ལྡུམ་ར་ཟེར་གྱི་ཡོད་རེད་བ། དག་པའི་ཞིང་གི་ལྡུམ་ར། ལྡུམ་ར་ཟེར་བ་རེད། ད་དེ་ག་འདྲས་རེད་ཟེར་ན་ད་ལྷའི་ཡུལ་ལ་གོ་དགོས་ཀྱི་ཡོད་རེད་ས། ད་ཞི་བདེ་དང་དཔེ་བརྗིད་ཆགས་པའི་གི་དེ་ནི་མེ་ཏོག་རྣམ་པ་སྣ་ཚོགས་ཀྱི་ཁེངས་བསྡད་མཁན་དཔེ་ཡུལ་ལྗོངས་སྐྱིད་པོ། འོ་དེ་ནས་འོད་མདངས་ཅན་གྱི་དེ་འདྲའི་ཆུ་ཀླུང་དཔེ་སྣ་ཚོགས་བབས་ནས་ད་ང་ཚོ་ཅིག་ནམ་རྒྱུན་ཞིང་ཁམས་ཀྱི་ཞལ་ཐང་འདྲ་བོ་ནང་བཞིན། འོ་དེ་འདྲ་འབབ་བསྡད་མཁན་དེ་ནི་བྱེད་པ་པོ་གིས་བཀོད་བཞག་པའི་གི་ཞིང་ཁམས་དེ་ཚོ་དཔེ་བརྗིད་ཆགས་པོ་ངོ་མཚར་ཆེན་པོ། ད་དེ་ལ་ཡང་དཔེ་བདེ་སྐྱིད་ཀྱི་དཔལ་ལ་རོལ་གྱི་དེ་འདྲ་ཡོད་རེད། ད་དེ་ཡིན་ན་ཡང་ཁོ་བྱེད་པ་པོ་གིས་བཀོད་སྒྲིག་བྱས་བཟོས་བཞག་པ་ཅིག་རེད་བ། ང་ཚོ་འཇིག་རྟེན་འདི་བཟོས་པའི་ནང་བཞིན་ཡིན་དུས་ད་དེ་ལ་ཡང་ཚད་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མ་གཏོགས་ཚད་མེད་པ་ཅིག་རྩ་བ་ནས་མ་རེད། དེ་ནང་ལོངས་སྤྱོད་དགོས་ན་ཡང་ལོངས་སྤྱོད་ཚད་དང་མཐུན་པ་ཅིག་ཡོང་གི་ཡོད་རེད། ད་གལ་སྲིད་དེ་ལས་ཅིག་ལྡོག་སོང་བ་ཡིན་ན་དེ་ནི་ད་དམྱལ་བ་ཟེར་ཡ་དེ་སྡུག་བསྔལ་ནང་ལོགས་ལ་འོ་དེ་ལྷུང་འགྲོ་གི་ཡོད་རེད། ད་དེ་དམྱལ་བ་ཟེར་ཡ་དེ་ག་འདྲ་རེད་ཟེར་ན་མུ་དང་མཐའ་མེད་པའི་དེ་ནི་ན་ཟུག་དང་མྱ་ངན་དང་། འོ་ད་དེ་འདྲའི་སྡུག་བསྔལ་ཨ་ནི་ཕྱོགས་ཀུན་ནས་དཔེ་ནི་གནོད་ཅིང་འཚེ་བར་བྱེད་མཁན་གྱི་ད་མེ་ལྕེ་གིས་བསྐོར་བསྡད་པ་ཟེར། ད་དེ། འོ་ཁྲོ་ཆུ་ཁོལ་མ་ཡོང་མཁན་དེ་ནི་ཚ་དམྱལ། ད་དེ་ཚ་དམྱལ་དེ་ཅིག་མེ་ལྕེ་རྐྱང་རྐྱང་ཡིན་པ་ཁྲོ་ཆུ་ཁོལ་མ་ཁོལ་བསྡད་པ་དེ་དམྱལ་བ། ཡེ་ཤུ་ཆོས་ཀྱི་དམྱལ་བ་ཡིན་ན་འདྲ། ཧིན་དུ་ཆོས་ལུགས་ཀྱི་དམྱལ་བ་ཡིན་ན་འདྲ། ནང་པའི་དམྱལ་བ་ཡིན་ན་ཚང་མའི་བཤད་སྟངས་འདྲ་བོ་དེ་གཅིག་པ་རེད། ཚ་དམྱལ་གྱི་བཤད་སྟངས་དེ་བཤད། ད་དེ་ནི་པགས་པའི་ངོས་སུ་དེ་ནི་ཆུ་བུར་ཚོ་མཐོང་ནས་གྲང་རླུང་གིས་དེ་ནི་ཁེབས་འགྲོ་བ་དེ་ནི། འོ་དེ་ང་ཚོས། དེ་ཚོ་ཡང་ཆ་མཐུན་ཆ་མཐུན་འདྲ་ཡོད་ས་རེད་པ། འོ་དེ་འདྲའི་ཁེངས་བསྡད་པ་ཚ་གྲང་གི་དམྱལ་བ། ད་དེ་འདྲས་ཀྱི་ཐོག་ནས་ནི་ཚ་གྲང་གཉིས་ཀྱི་ནང་ལ་དཀའ་ལས་ཆེན་པོ་ཅིག་བརྒྱབ་བསྡད་ཀྱི་རེད། ད་དེ་འདྲས་ལ་སྐྱེ་དགོས་ཡ་ཉེས་ཆད་ཕོག་གཏོང་མཁན་དེ་ཚོ་སྤྱིར་ཟེར་ན་ད་གསོན་པོ་སྡོད་པའི་སྐབས་ལ་དེ་ནས་བྱེད་པ་པོ་ལ་དད་འདུན་མེད་པ། འོ་ད་དེ་འདྲས་ཀྱི་བྱས་བསྡད་མཁན་ཅིག་ཡོད་རེད་པ། ད་དགེ་མེད་སྡིག་མེད་འདྲ་བ་བྱས་བསྡད་མཁན། འོ་ད་དེ་འདྲས་རིགས་ཆགས་བསྡད་ཡོད་རེད། ད་དེ་འདྲས་བྱས་ཡོད་རེད་ཤག་ད་དེ་ཡིན་དུས་ཁོ་ཚོ་དེ་གི་དད་འདུན་གྱི་སྔགས་ཀྱི་ད་རྩ་ཚིག་འདྲ་བ་བྱས་དེ་ལ་མར་འགྲེལ་བཤད་བྱས། ད་དེ་ལ་གོ་དོན་འདྲ་བ་རགས་རིམ་བྱས། འོ་ད་དེ་འདྲས་ཞུས་ན། འོ་དེ་ཨི་སི་ལམ་ཆོས་ལུགས་ཟེར་ན་འདྲ་ཁ་ཆེའི་ཆོས་ལུགས་ལ་ཡ་རྩ་བའི་གི་ད་ལྟེ་བའི་གི་དྲན་མཐུན་ལྔ་ཟེར་ཡ་དེ་ད་ཁོ་ཚོ་གི་སྒྲིག་གཞི་གལ་ཆེ་ཤོས་ཅིག་འོ་ད་འདི་ལ་གཞིར་བཟུང་གི་ཐོག་ནས་དེ་ནས་འགྲེལ་བཤད་བརྒྱབ་ཡོང་དུས་ད་དེ་ཀོ་རན་ནང་ཟེར་དུས་པའི་དེབ་ཆེན་པོ་འོ་ད་ཅིག་ཡོང་གི་འདུག་བ། ད་དེ་ལ་ཡང་འགྲེལ་བཤད་དེབ་འདྲ་བོ་ཁ་ཤས་ཁ་ཤས་ཡོད་ས་རེད། འོ་དེ་ནི་གཞི་ཁྱོན་ཆེན་པོ་ཞེ་པོ་ཅིག་ནི་མེད་པ་འདྲ། ཁོ་ཚོ་སྟབས་བདེ་བོ་འདྲ་ཡིན་པ་འདྲ། འོ་ཡེ་ཤུའི་གསུང་རབ་ཡིན་ན། འོ་བའི་བལ་ཟེར་ཡ་འདྲ་བོ་ད་དེ་དམ་པའི་གསུང་རབ་ཟེར་ཡ་དེ་དེ་ནི་རྩ་བའི་གི་པོ་ཏི་ཆུང་ཆུང་ཅིག་ད་དེ་ལ་འགྲེལ་བཤད་ཡི་གེ་གསར་རྙིང་གི་འགྲེལ་བཤད་འདྲ་བོ་བྱས་ཏེ་ཏིག་ཙི་ཅིག་རེད་བ། མང་པོ་ཞེ་དྲག་མེད་པ་རེད། དེ་ནི་ཨི་སི་ལམ་གྱི་ཆོས་ལུགས་ཀྱི་དེ་ཡང་དེ་འདྲས་རེད་འདུག་ཀོ་རན་ཟེར་ཡ་དེ་དེ་ལས་བྱས་རྩ་བའི་གཞུང་བྱས་དེ་ལ་འགྲེལ་བཤད་50་ཁ་ཤས་ཅིག་ཡོད་རེད་གསུངས་འདུག་བ། དགེ་འདུན་ཆོས་འཕེལ་གྱིས་དེ་དབྱིན་ཇིའི་ཐོག་ལ་གཟིགས་མྱོང་འདུག་འོ་དེ་རེད། ད་དེ་ཡིན་དུས་བྱེད་པ་པོ་གི་ལྟ་ཚུལ་འདྲ་བོ་དེ་གཅིག་པ་ཡིན་པ་བཤད། ད་ཅིག་ལག་ལེན་བྱེད་སྟངས་ཐོག་ནས་དེ་ནི་ཏོག་ཙམ་ཏོག་ཙམ་མ་འདྲ་བ་རེད་མ་གཏོགས་ཁོ་ཚོ་ལ་གསུང་རབ་རྒྱ་ཆེན་པོ་མང་པོ་ཞེ་པོ་ནང་པ་དང་ཧིན་དུ་ནང་བཞིན་དེ་འདྲ་གི་གསུང་རབ་མང་པོ་དེ་འདྲ་ཅིག་རྩ་བ་ནས་མེད་པ། འོ་སྟབས་བདེ་པོ་ཅིག་ཉུང་ཉུང་འདྲ་ཅིག་ད་ཁོ་ཚོ་དེ་ང་ཚོའི་ནང་པའི་ཁ་ཕྱོགས་ནས་བཤད་པ་ཡིན་ན་དེ་ནི་དེ་ལ་ཅིག་ལྟ་གྲུབ་ཀྱི་གཞུང་འདྲ་བོ་དེ་དམིགས་བསལ་མེད་པ་རེད། དེ་ཁོ་ཚོ་ཅིག་ཆོས་ལུགས་ཀྱི་འགོ་ཁྲིད་འདྲ་བོ་ཅིག་དང་དེ་ནི་ཆོས་ཕྱོགས་བྱས་དེ་ནི་ཁྲིམས་ཀྱི་སོགས་འདྲ། དེ་ན་ཁོ་རང་ཚོ་གི་ངོས་ནས་དེ་ཁོ་རང་ཚོ་གི་ལྟ་གྲུབ་འདྲ་བོ་ཡིན་ཟེར་དེ་ཟེར་ཆོག་གི་ཡོད་རེད་པ། འོ་དེ་དེ་འདྲ་གི་གནས་སྟངས་འདྲ་བོ་ཅིག་དེ་ལ་དད་འདུན་འདྲ་བོ་བྱས་དེ་ནས་སྟབས་བདེ་པོ་ཅིག་དེ་ནས་ཡིག་ཆ་མང་པོ་ཅིག་ལྟ་མི་དགོས་པ་བྱས་ད་དེ་འདྲའི་འདྲ་བོ་ཅིག་ཡིན་པ་འདྲ། ད་དེ་དེ་འདྲ་ཟེར་གི་ས་ང་ཚོ་ཁ་ཆེ་གི་ལྷ་སར་གི་ཁ་ཆེ་ཡོད་རེད་པ། ད་དེ་ཚོས་ཁྱེད་ཚོ་དེ་སློབ་སྦྱོང་བྱེད་ཡ་དཔེ་ཆ་ག་ཚད་ཡོད་རེད་ཟེར་དྲིས་ཀྱི་འདུག་ཟེར་བ། ང་ཚོ་ངོ་ཤེས་པ་ལྷ་བྲིས་ཞུ་ཁོས་དེ་ལྷ་སའི་ཕྱོགས་བཞི་གི་དེ་ཁ་ཆེའི་ལྷ་ཁང་དེ་ཚོ་ཚང་མ་ཐང་ག་ཅིག་ལ་བྲིས་རོགས་ཟེར་ས་དེ་ཁོས་བྲིས་ཡིན། དེ་ནས་ཁྱེད་ཚོ་དེ་གྲྭ་བ་དེ་ཚོ་དཔེ་ཆ་དེ་འདྲ་སྦྱང་ཤེས་ཀྱི་འདུག་བ། དཔེ་ཆ་མང་པོ་སྦྱང་ཡ་ཡོད་རེད། ག་ཚད་སྦྱང་ཡ་ཡོད་རེད་ཟེར་གྱི་འདུག་ས། དེ་དཔེ་ཆ་མང་པོ་ཞེ་པོ་སྦྱང་དགོས་རེད། བཀའ་འགྱུར་པོ་ཏི་100་ཙམ་ཡོད་རེད། བསྟན་འགྱུར་པོ་ཏི་200་ཙམ་ཡོད་རེད། དེ་ནས་བླ་མ་དེ་ཚོ་གསུང་རབ་ཕལ་ཆེར་དཔེ་ཆ་མང་ཐག་ཆོད་ཡོད་རེད། དེ་ནས་མང་ཆེ་བ་ཁོར་མི་ཚེ་ཁོ་རེ་འདྲ་བོ་དེ་འདྲས་སྦྱང་དགོས་ཀྱི་ཡོད་རེད་ཟེར། གལ་སྲིད་མི་ཚེ་གཅིག་མ་སྦྱངས་ན་ལོ་30་40་ཅིག་མ་ཚར་ནས་དེ་འདྲས་དཔེ་ཆ་མ་སྦྱངས་ན་དཔེ་མ་མཐར་ཕྱིན་ཡ་འདྲ་བོ་ཡོད་མ་རེད། ཨོ་དེ་འདྲས་ལབ་དུས་དེ་ནས་ཨོ་ད་དེ་ཁྱད་མཚར་རེད་དེ་འདྲས་ཟེར་གྱི་ས། དེ་འདྲས་མང་པོ་དེ་འདྲས་སྦྱངས་ནས་ཟེར་གྱི་ས། དེ་ནས་སྦྱངས་ཚར་དུས་ནས་དེ་ག་རེ་བྱེད་དགོས་རེད་ཟེར་ལབ་དུས་དེ་ནས་སྦྱངས་ཚར་དུས་དེ་ནས་དགོན་པའི་ནང་ལ་བཞུགས་ཞལ་འདོན་དེ་ཚོ་གནང་། ཨོ་ཕྱག་དཔེ་དེ་ཚོ་ཀློག་དེ་ནས་མཚམས་འདྲ་བསྡད། ཨོ་ཐུགས་སྲས་ཤིག་བཞུགས་བསྡད་རྒྱུ་རེད་ཟེར་ལབ་ས། དེ་ལབ་དུས་ཁོ་དེ་ཁྱད་མཚར་ཞེ་པོ་རེད། མང་པོ་དེ་ག་ཚོད་སྦྱངས་ནས་དེ་ལས་ཀ་ཚོད་ཞེ་དྲག་བྱེད་མི་དགོས། དེ་ཁྱད་མཚར་འདྲ་བོ་རེད། ང་ཚོ་ཡིན་ན་ནི་དང་པོ་ནས་མང་པོ་སྦྱང་ཡ་ཡོད་མ་རེད་ཟེར་ས། ད་ཨོ་དཔེ་ཆ་ཆུང་ཆུང་འདྲ་བོ་གཅིག་གཉིས་ཅིག་སྦྱངས་དེ་དེ་གཙོ་བོ་འདྲ་བོ་དེ་ཁྲིམས་འདྲ་བོ་དེ་རེད། ཁྲིམས་དེ་སྲུང་བསྡད་ན་དེ་ནས་འགྲིག་བསྡད་ཀྱི་ཡོད་རེད་མ་གཏོགས་དེ་འདྲའི་མང་པོ་སྦྱངས་དེ་འདྲ་སྦྱངས་སྦྱངས་སྦྱངས་དེ་འདྲ་བྱས་ན་ཡང་བེད་སྤྱོད་མེད་པ་དེ་འདྲ་ཡོད་མ་རེད། ཁྱོད་རང་ཚོ་དེ་མང་པོ་ཅིག་སྦྱངས་ན་ཡང་བེད་སྤྱོད་ཟེར་ཡ་ཞེ་དྲག་མེད་བསྡད་པ་དེ་འདྲ་ཁྱད་མཚར་རེད་ཟེར་གྱི་འདུག་ས། ད་ང་ཚོ་དེ་དཔེ་གཞུང་མང་པོ་ཞེ་པོ་ཅིག་སྦྱངས་ཡོད་རེད་བ། མདོ་སྔགས་ཀྱི་གཞུང་། ད་ཁོ་ཚོ་དེ་ལས་དེ་ཡོད་མ་རེད་བ། འོ་འདྲས་ཟེར་གྱི་ས། ཁོ་ཚོ་ཕར་ཚུར་ཅིག་བསྡུར་དཔྱད་འདྲ་བོ་གནང་གི་ཡོད་རེད་བ། འདྲས་ཟེར་གྱི་ས། ཁོ་ཚོ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་ཁྲིམས་འདྲ་ཅིག་རེད། ལུགས་སྲོལ་འདྲ་བོ་ཅིག་རེད། ཀུན་སྤྱོད་འདྲ་བོ་ཅིག་དེ་སྲུང་བསྡད་ན་དེ་འགྲིག་བསྡད་ཡོད་རེད་མ་གཏོགས་དེ་འདྲས་མང་པོ་འདྲ་བོ་དེ་འདྲས་ཡོད་མ་རེད། སྟབས་བདེ་བོ་འདྲ་ཅིག་རེད་ཟེར་གྱི་ས། དངོས་གནས་སྟབས་བདེ་བོ་རང་ཅིག་རེད། འདི་ཆོས་ལུགས་ཀྱི་ཆོ་ག་ཟེར་ན་རེད། དེ་ཚོ་ཉུང་ཉུང་འདྲ་ཅིག་རེད་བ། ད་ཡིན་ན་ང་ཚོ་ཡིན་ན་དེ་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་གཞི་ཁྱོན་འདྲ་བོ་ཆེ་ཆུང་དང་གྲུབ་ཚུལ་འདྲ་བོ་དང་ཁོ་འཕེལ་རིམ་འདྲ་བོ་དང་ནང་དོན་དང་དེ་ཚོ་ཡང་མ་འདྲ་ཅིག་ཡོད་བསྡད་རེད་བ། འོ་ཡ། དེ་ནས་ད་གོང་ལ་རྒྱ་གར་གྱི་བྲམ་ཟེ་ཆོས་ལུགས་ཟེར་དགོས་རེད། དེ་ནས་ད་ལྟ་ག་རེ་ཟེར་དགོས་རེད། ད་དེ་ང་ཚོ་ངོ་མ་ཡིན་ན་མུ་སྟེགས་ཆོས་ལུགས་འདྲ་བོ་ལབ་བསྡད་ཀྱི་རེད། ཕྱི་རོལ་ཆོས་ལུགས་ལབ་བསྡད་ཀྱི་རེད། དེ་དང་དེ་ནས་ཡ་ཧུ་དཱའི་གི་ཆོས་ལུགས། ད་ཇིའུ་ཆོས་ལུགས། དེ་ནས་ཡེ་རུ་ས་ལེམ་ནས་བྱུང་བའི་གི་ད་ལྟ་ཡེ་ཤུའི་ཆོས་ལུགས། དེ་ནས་ཨི་སི་ལམ་གྱི་ཆོས་ལུགས། དེ་ཚོ་གི་ཚང་མ་གི་བྱེད་པ་པོ་གི་ལྟ་གྲུབ་ཁས་ལེན་བསྡད་པ། དེ་བྱེད་པ་པོ་དེ་སེམས་ལྡན་ཅིག་གི་ད་བྱེད་པ་པོ་ཅིག་གི་དེ་ནས་འཇིག་རྟེན་དེ་ཚོ་མང་བསྐྲུན་པའི་གི་སྐོར་དེ་ཚོ་ད་མང་ཡོང་བསྡད་ཀྱི་ཡོད་རེད་བ། དེའི་ཆ་ནས་དཔེ་གཅིག་པ་གཅིག་རྐྱང་འོ་དེ་འདྲ་ཆགས་སོང་རེད། ད་ང་ཚོ་གནའ་བོ་གི་བོན་གྱི་བོན་གཞུང་གི་ནང་ལོགས་ལ་བལྟས་པ་ཡིན་ན་ཡང་བྱེད་པ་པོ་ཕྱྭ་གིས་མར་འཇིག་རྟེན་བཀོད་སྒྲིག་བྱས་ཡོང་པའི་སྐོར་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་ཚོ་བྱེད་པ་པོ་ཡིན་པ་གཅིག་པ་རེད། དེ་ཡིན་ན་ཡང་ཅིག་ལྟ་གྲུབ་བཞག་སྟངས་ཟེར་དགོས་རེད། ངོས་འཛིན་བྱེད་སྟངས་ཐོག་ན་ཡང་ཏོག་ཙམ་མི་འདྲ་བ་འདྲ་པོ་ཕལ་ཆེར་དེ་འདྲ་ཡོད་ས་རེད། དེ་ཡིན་དུས་ད་དེ་གནའ་བོ་བོན་གྱི་ཡང་དེ་འཇིག་རྟེན་མར་བཀོད་ཡོང་པའི་སྐོར་དེ་ད་སང་ཉིན་ཞུ་རྒྱུ་བྱས། འོ་དེ་འདྲ་ཡིན། ད་འདི་ཚོ་ཚང་མ་གཅིག་གྱུར་གྱི་ད་བྱེད་པ་པོ་གཅིག་གིས་འཇིག་རྟེན་བསྐྲུན་ཚུལ། དེ་ནས་ཉི་མ་བདུན་འགོར་སོང་བ་དང་ཉི་མ་བདུན་པ་དེ་ལ་ང་ཚོ་དཀོན་མཆོག་ཡང་ངལ་གསོ་རྒྱབ་དགོས་དུས་ང་ཚོ་ཡང་ངལ་གསོ་རྒྱབ་དགོས་པ་དེ་གི་ལམ་ལུགས་ཟེར་དགོས་རེད། གོམས་སྲོལ་ལ་བརྟེན་ནས་ད་ལྟ་ང་ཚོ་གཟའ་ཉི་མ་ཚང་མ་ལ་ལས་ཁུངས་ཚང་མ་ངལ་གསོ་བཞག་དེ་ནས་ད་ཐོག་མར་ཆོས་ལུགས་ཀྱི་ཡིན་པ། དེ་ནས་གོམས་སྲོལ་ཡིན་པ། དེ་ནས་ལམ་ལུགས་ལ་གྱུར་བ། དེ་ནས་ད་ཐུན་མོང་གི་གོམས་གཤིས་འདྲ་བོ་ཅིག་ལ་འགྱུར་སོང་རེད་བ། འོ་དེ་རེད། ད་ཡིན་ན་དེ་བྱེད་པ་པོ་གི་ཁོ་ཚོ་ལྟ་ཚུལ་འདི་ལ་ད་ཅི་ཡོད་རེད་ཟེར་ན། ཁྱད་ཆོས་འདྲ་བོ་འདི་དེ་ཚོ་གི་ད་བྱེད་པ་པོ་དེ་ཡོད་ཚད་ད་ཇུས་གཏོགས་བྱེད་སྟངས་ཀྱི་ཡོད་ཚད་པ་དབང་འཛིན་འདྲ་བོ་བྱེད་སྟངས་ཀྱི་ཡོད་ཚད་བཀོད་འདོམས་བྱེད་ཐུབ་མཁན་ད་དེ་འདྲས་ཅིག་གི་ཡེ་ཤེས་ཀྱི་ཐོག་ནས་ད་དེ་གང་ཤག་དེ་གར་བཀོད་སྒྲིག་བྱེད་བྱེད། འོ་ཚང་མ་དེ་གི་བཀོད་སྒྲིག་ལ་རག་ལས་བསྡད་པ། དེ་གར་ཤག་འདྲ་བོ་ཅིག་ལ་གཏན་འཁེལ་ཡིན་པ། དེ་མ་གཏོགས་སོ་སོ་གི་དེ་འོ་དེ་མེད་བསྡད་པ། དེ་ནམ་རྒྱུན་ང་ཚོ་ག་པར་ཞིག་ཡོད་རེད། དེ་ནས་བླ་མས་དྲིལ་བུ་གར་ཤག་རེད་མ་གཏོགས་དྲིལ་བུས་བླ་མ་གར་ཤག་མ་རེད་ཟེར་བརྗོད་པ། འོ་དེ་རེད། ད་དེ་རྒྱལ་པོ་བཙན་པོ་དེ་འདྲས་བཤད་བཞག་པ་ནང་བཞིན་དེ་ནི་ཁོ་རང་ཚོ་ག་རེ་གསུངས་བཞག་ན་ད་ག་རང་འགྲོ་དགོས་པ། དེ་ནི་ང་ཚོ་ཁ་དཔེ་ཡོད་རེད་བ། རྒྱལ་པོའི་བཀའ་ལ་ཡར་ལྡོག་མེད། རི་གཟར་བབས་ལ་གྱེན་ལྡོག་མེད་ཟེར་བ་ནང་བཞིན་དེ་གི་གསུང་རབ་ཀྱི་ནང་ལ་ག་རེ་བཤད་བཞག་པ་ད་ག་རང་མར་འགྲོ་དགོས་པ། འོ་དེ་རེད། དེ་འདྲའི་ཡིད་ཆེས་ཀྱི་ཐོག་ནས་འགྲོ་དགོས་པ། ད་ཡིད་ཆེས་མ་བྱས་ན་ལོག་ལྟ་ཆེན་པོ་རེད། ལོག་ལྟ་ཆེན་པོ་བྱས་ན་དམྱལ་བ་ལྷུང་འགྲོ་གི་རེད་ཟེར་ཡ་དེ་ཡོང་གི་ཡོད་རེད། ད་དེ་ནས་ ཆོས་ལུགས་ཀྱི་ཆོ་ག་ག་རེ་ཡིན་ན་དེའི་བཀའ་ནང་བཞིན། དེ་ནས་སོ་སོའི་གི་ད་ལས་ཀ་ག་རེ་བྱས་ན་བཟང་ངན་ཟེར་ཡ་དེ་དེ་བཀོད་སྒྲིག་བྱས་བཞག་པ་དེ་ནང་བཞིན་གྱི་དེ་བཟང་པོ་ཡིན་གསུངས་བཞག་དུས་བཟང་པོ། དེ་ངན་པ་རེད་གསུངས་བཞག་པ་དེ་ནི་ངན་པ་ཡིན་པ་དེ་ག་ནང་བཞིན་བཀའ་ནང་བཞིན་སྒྲུབ་ཀྱི་ཡོད་པ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་རེད། ཁ་ཤས་ཀྱིས་ད་སེམས་ལྡན་གྱི་ཅིག་གི་ཡང་བཀོད་སྒྲིག་བྱས་ཡོང་པ། འོ་ད་དེ་འདྲའི་ཅིག་འདྲ་འདྲ་རེད། ད་ད་ལྟ་གོང་གསལ་དེ་ཚོ་གི་ཡང་བྱེད་པ་པོ་ཁས་ལེན་པ་ཅིག་ལ་བྱེད་པོ་སེམས་ལྡན་མི་འདུག་མཁན་ཅིག་ཡང་ཡོང་བསྡད་ཀྱི་འདུག་བྱེད་པོ་སེམས་ལྡན་མི་འདུག་པ་ཡོང་བསྡད་ཀྱི། ད་དེ་ང་ཚོ་ག་ནས་ཡོང་རེད་ཟེར་ན། ད་ལྟ་རྒྱ་གར་གྱི་མུ་སྟེགས་ཀྱི་ཆོས་ལུགས་ཀྱི་ནང་ལོགས་ལ་ཡང་དེ་ཡོང་འདུག་བ། སེམས་ལྡན་མ་ཡིན་པ་དེ་ནི་རྟག་པ་རང་བྱུང་གི་རྒྱུ་ལས་བྱུང་བ་རེད་ཟེར་ཅིག་བཤད་བསྡད་མཁན། འོ་དེ་འདྲས་ཀྱི་ཐོག་ནས་ཡོང་འདུག་གནའ་བོ་གི་ད་རྒྱ་གར་གྱི་གྲངས་ཅན་པ་ཟེར། གྲངས་ཅན་གྱི་ཤེས་བྱ་25་ལ་སོགས་པ་ད་དེ་ཚོ་ང་ཚོ་དེ་ནང་པའི་ཕྱོགས་སྔ་བྱས་ནས་མང་པོ་ཅིག་གསུངས་བཞག་རེད་བ། རྩ་བའི་རང་བཞིན་དེ་རྣམ་པར་གྱུར་མེད་ལ་ཟེར་གྱི་མ་དེ་ནས་དབུ་མ་འཇུག་པའི་ནང་ལོགས་མ་འགྲེལ་བཤད་རྒྱག་གི་ཡོད་པ་དེ་ནང་བཞིན་བྱས། དེ་ནས་གནའ་བོ་གྲངས་ཅན་པ་ཞེས་དེ་ནས་རྒྱ་གར་གྱི་དགེ་སྦྱོང་ཆོས་ལུགས་ཀྱི་ཡང་དེ་ལེན་གི་དེ་འདྲས་འདུག་བ། གཅེར་བུ་པ་ལུགས་ཟེར་བ་རེད། རྩ་བའི་དགེ་སྦྱོང་ཆོས་ལུགས་ཀྱི་ལུགས་རེད་བ། དེ་ནས་ཡང་ནུབ་ཕྱོགས་ཀྱི་གདོད་མའི་གི་ཡང་ལྟ་གྲུབ་ཁ་ཤས་ནང་ལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེ་ཅིག་རྟག་པའི་གི་རྡུལ་ཕྲན་དང་ངེས་མེད་གཡོ་འགུལ་གྱི་ལས་ཀ་དང་འཇིག་རྟེན་གྱི་ད་དེ་བྱུང་རབས་ཁོ་ཚོ་དེ་འདྲས་དེ་འདྲས་མ་ཅིག་རིམ་པས་ཡོང་བསྡད་ཀྱི་ཡོད་རེད་ཟེར་མ་ཁོ་ཚོ་འགྲེལ་བཤད་རྒྱག་སྟངས་ཅིག་དེ་འདྲས་ཀྱི་ཐོག་ནས་མ་འགྲེལ་བཤད་རྒྱབ་བསྡད་ཀྱི་རེད། ད་ང་ཚོ་གྲངས་ཅན་པའི་གི་ལྟ་གྲུབ་ནས་ཞེས་མ་དེ་བཤད་ན། རྩ་བའི་གི་རང་བཞིན་དེ་རྟག་པ་རང་བྱུང་གི་རྒྱུ་ཅིག་རེད། རྟག་པ་རང་བྱུང་གི་རྒྱུ་དེ་ལ་དེ་ནས་ཁོ་རང་ཆས་སུ་ཁོ་ལ་ཡོན་ཏན་གསུམ་ཚོགས་བསྡད་པ་དེ་འདྲས་ལྡན་བསྡད་པ། འོ་དེ་འདྲས་ཁོ་རང་ཡོན་ཏན་གསུམ་ལྡན་ཡིན་དུས་དེ་གསུམ་པོ་དེ་ཆ་སྙོམས་པ་ལ་ཡོད་ན། དེ་ནས་རྣམ་འགྱུར་གང་ཡང་མངོན་གྱི་ཡོད་མ་རེད། དེ་ནས་ཆ་མ་སྙོམས་པའི་ཟེར་བ་རེད། ཆ་སྙོམས་པའི་གི་གནས་བབ་དེ་གལ་སྲིད་ཅིག་དཀྲུགས་སོང་ན། ཆ་མ་སྙོམས་ཆགས་སོང་ན་དེ་རྣམ་འགྱུར་དེ་ཚོ་དེ་གི་འགྱུར་བ་དེ་ཚོ་འོ་མངོན་པ་འབྱུང་གི་ཡོད་རེད། ད་དེ་འདྲས་ཀྱི་མ་འགྲེལ་བཤད་བརྒྱབ་ནས་མ་ཡོང་བསྡད་ཀྱི་ཡོད་རེད་པ། དེ་ལེགས་སྦྱར་སྐད་ལ་དེ་གི་རྣམ་འགྱུར་ཟེར་ག་རེ་ཟེར་བ་རེད་ཟེར་ན། བྷའི་ག་ད་ཟེར་ལབ་ཡོད་ས་རེད། འོ་དེ་ཁྱད་པར་གྱི་དོན་དེ་འགྲེལ་ཡོང་དུས་དེ་རྣམ་འགྱུར་དང་ཟེར་བ་མ་གོ་རྒྱུ་ཡོང་གི། དེ་བྱ་བའི་ཚིག་དེ་འགྲེལ་ཡོང་ན་རྣམ་པར་མངོན་པ། རྣམ་པ་སོ་སོར་ཟེར་བ་ལ་གོ་ཐུབ་ཀྱི་ཡོད་རེད། འོ་དེ་འདྲས་ཡོང་གི་འདུག་བ། དེ་འདི་གཙོ་བོ་གནས་སྐབས་གསུམ་པོ་རྡུལ་མུན་སྙིང་སྟོབས་གསུམ་ལ་སོགས་པ་དེ་འདྲས་ཀྱི་མ་འབྲེལ་ནས། དེ་སྔགས་ཀྱི་སྐབས་སུ་ཡིན་ན་ཡང་དུས་འཁོར་སྐབས་སུ་ཡིན་ན་དེ་རྡུལ་མུན་སྙིང་སྟོབས་གསུམ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་འབྲེལ་ནས་དེ་གི་མ་དེ་འདྲས་ཀྱི་ཡང་རྣམ་གཞག་མ་འགྲེལ་ཡག་རྒྱག་ཡོད་རེད་པ། འོ་ད་དེ་འདྲས་ཀྱི་མ་གོ་བ་ཡོད་ས་རེད། འོ་གནས་སྐབས་ཆ་སྙོམས་སོང་ན་ཆ་སྙོམས་དུ་ཡོད་ན་དེ་ནི་གནས་བབ་དེ་མངོན་པའི་ཚུལ་དུ་ད་དེ་དགག་སྒྲ་འདྲ་བོ་སྦྱར་སོང་། དེ་ཡིན་དུས་རྣམ་འགྱུར་མི་མངོན་པ་དང་མི་གསལ་བའི་ཐོག་ནས་དེ་འདྲའི་གྲངས་ཅན་པའི་གི་འོ་དེ་འདྲའི་གི་འདུག་ཚུལ་ཡོང་གི་འདུག་བ། དེ་ཡོད་རེད། ད་རྣམ་པ་དེ་མངོན་དུ་ཚད་ན་ཁོ་ད་འཁྲུགས་ནས་ཚུར་རྣམ་འགྱུར་དེ་ཆགས་ཡོང་གི་ཡོད་རེད་བ། འོ་ད་རྩིས་ཆོས་དེ་ཚོ་དེ་ནི་གཟུགས་སེམས་གཉིས་ཀ་གི་དེ་ནི་གོ་དགོས་དེ་འདྲས་ཅིག་ཆགས་ཡོང་གི་རེད་འདུག་བ། དེ་ཡིན་དུས་ད་གཟུགས་སེམས་གཉིས་ཀྱི་ངོ་བོ་དེ་ལ་བཤད་ཡོང་དུས་གྲངས་ཅན་པ་དང་དེ་ནང་པའི་འདུག་ཚུལ་དེ་ཚོ་ཡང་འདྲ་གི་མ་རེད་བ། དེ་གྲངས་ཅན་པའི་གི་ད་རྟག་པ་རང་བྱུང་གི་བདག་ཅིག་མ་གཏོགས་དེ་ནས་ཤེས་བྱའི་གྲངས་གཞན་དག་རྣམས་ཀྱི་ཐམས་ཅད་གཟུགས་སུ་འདོད་བསྡད་ཀྱི་ཡོད་རེད་བ། འོ་ད་དེ་འདྲའི་གི་ཐོག་ནས་མ་རྟག་པའི་གི་རྒྱུ་ལ་བརྟེན་ནས་དེ་ནས་མ་ད་རྣམ་འགྱུར་དེ་ཚོ་རིམ་པས་རིམ་པས་རིམ་པས་མ་ཡོང་སོང་བ། དེ་ཆ་སྙོམས་མ་སྙོམས་ལ་ཤུགས་ཆེ་ཆུང་དང་ད་དེ་འདྲའི་གི་ཐོག་ནས་མང་པོ་ཅིག་མ་འགྲེལ་བཤད་བརྒྱབ་བསྡད་ཀྱི་རེད་བ། ད་དེ་ཚོ་ང་ཚོ་མ་དབུ་མ་འཇུག་པ་དང་དེ་འདྲའི་གི་ནང་ལོགས་ལ་མ་གོ་བ་འདྲ་བོ་ལེན་ན་དེ་ནས་གོ་བ་མང་པོ་ཞིག་ལེན་རྒྱུ་ཡོད་པ། སྤྱིར་བཏང་འདྲ་བོ་ཅིག་གྲུབ་མཐའ་མ་ཤེས་པ་བཤད་ན་ཡང་དེ་མགོ་འདྲ་བོ་རྙོག་པོ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་བ་དེ་འདྲ་རེད་འདུག་བ། དེ་ལེན་དུས་ད་ང་ཚོ་རྣམ་ཁྲིད་ལ་སོགས་པ་ནས་དེ་བར་དགག་པ་འདྲ་བོ་ཞེ་པོ་ཅིག་སྐྱོན་བཞག་རེད་བ། འོ་དེ་རེད། ད་དེ་ནས་གཅེར་བུ་པ་གི་ཡིན་ན་ཡང་ད་ག་ནང་བཞིན་གྱི་ད་དེ་བྱེད་པ་པོ་སེམས་ལྡན་ཅིག་གི་དེ་ནས་འཇིག་རྟེན་བསྐྲུན་པ་དེ་འདུག་གི་ཡོད་མ་རེད། ཁོ་གི་ཡང་འོ་གྲངས་ཅན་པ་གི་ནང་བཞིན་གྱི་ཡང་རྟག་པ་རང་བྱུང་གི་འོ་དེ་འདྲས་ཅིག་གི་རྒྱུ་དེ་འདྲས་ལ་ཡང་བྱུང་སོང་རེད་ཟེར་ཡང་དེ་ཡང་འདུག་གི་ཡོད་མ་རེད། ད་འདི་དགེ་སྦྱོང་གི་ཆོས་ལུགས་ཀྱི་རེད་བ། དགེ་སྦྱོང་ཆོས་ལུགས་འདི་ང་ཚོ་ནང་པ་གི་ཆོས་ཀྱི་ད་ཡང་སྔ་མ་སྔ་མ་འདྲ་བོ་མེས་པོ་འདྲ་བོ་ཅིག་ཆགས་སོང་རེད། བདག་ཅག་གི་སྟོན་པ་ཡིན་ན་ཐོག་མ་དགེ་སྦྱོང་གི་ཆོས་ལུགས་ལ་ཞུགས་པ་རེད་བ། དེ་གཅེར་བུ་པ་འདི་ཡང་དགེ་སྦྱོང་ཆོས་ལུགས་རེད། སྟོན་པ་དང་དུས་མཉམ་པའི་གི་དེ་ནས་དགེ་སྦྱོང་གཅེར་བུ་པ། འོ་དེ་རྒྱལ་བ་པ་གི་སློབ་བརྒྱུད་རེད་བ། ད་ཁོང་ཚོ་ཚང་མ་དགེ་སྦྱོང་ཆོས་ལུགས་རེད། འོ་དེ་ཡིན་དུས་འདི་ཡང་ནང་པའི་ལྟ་གྲུབ་ཀྱི་ཡང་རྙིང་པ་རྙིང་པ་འདྲ་བོ་དེ་ཁོང་ཚོ་འདི་འདྲས་ཅིག་ཆགས་སོང་རེད་བ། ད་ཁོང་ཚོ་ག་འདྲས་ཅིག་འདུག་གི་ཡོད་རེད་ཟེར་ན། གཅེར་བུ་པ་དེ་འཇིག་རྟེན་འདི་གི་གྲུབ་ཆ་གཙོ་བོ་དེ་ག་འདྲས་རེད་ཟེར་ན། བདག་དང་དེ་ནས་ཅིག་བེམ་པོ་གི་གཟུགས། དེ་ནས་བར་སྣང་། དེ་ནས་དུས། དེ་ནས་རྡུལ་གྱི་གཡོ་འགུལ་དེ་ཚོ་སྣ་ཚོགས་ཀྱི་ཕན་ཚུན་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་དེ་གྲུབ་ཡོང་གི་ཡོད་རེད། འོ་དེ་འདི་འདྲས་ཅིག་གི་བརྒྱུད་རིམ་དེ་ག་འདྲས་ཅིག་གི་ཡོང་གི་ཡོད་རེད་ཟེར་ན། དེ་བྱེད་པ་པོ་ཅིག་གིས་བཀོད་སྒྲིག་བྱས་ཡོང་གི་ཡོད་མ་རེད། ད་འདི་ཚོ་ཚང་མ་ཁོ་རྟེན་འབྲེལ་དེ་ཡང་ཁོ་ཅིག་དེ་རང་བྱུང་གི་ཆོས་ཉིད་ཀྱི་འགྲོ་སྟངས། འོ་རང་བྱུང་ཆོས་ཉིད་ཀྱི་འགྲོ་སྟངས་དེ་ཡིན་དུས་ཁོ་རང་བྱུང་གི་ཁྲིམས་འདྲ་བོ་ཅིག་གི་ངོས་ནས་མ་རིམ་པས་རིམ་པས་ཁྲིམས་ཟེར་དུས་ཁོ་ཤེས་བབ་ཅིག་ཡོད་རེད་བ། ཁོ་རའི་གི་ནུས་པ་འདྲ་བོ་ཅིག་དེ་གི་འགྲོ་སྟངས་ནང་བཞིན་མ་གཏོགས་དེ་ལ་གཞན་ཚོ་ཅིག་གི་འདོད་པ་ནང་བཞིན་གྱི་འགྲོ་ས་མེད་རེད་བ། དེ་རང་བྱུང་གི་ཁྲིམས་འདྲ་བོ་ཟེར་གི་རེད་བ། ད་ལྟ་ང་ཚོ་རྩ་བའི་གི་ང་ཚོ་ཅིག་མི་དགེ་བ་དང་དགེ་བ་ཟེར་ཡ་འདི་ཁོ་དེ་ཕན་གནོད་ཀྱི་ཆ་ནས་ཁོ་རང་བྱུང་གི་ཁྲིམས་འདྲ་བོ་ཅིག་ཆགས་སོང་རེད་བ། འོ་དེ་འདྲ་བོ་ཅིག་ངོས་ནས་མར་བྱུང་སོང་རེད། ད་དེ་ནས་བེམ་སོགས་ཀྱི་བེམ་པོ་ཟེར་གི་རེད་བ། བེམ་པོ་སོགས་ཀྱི་དེ་རྒྱུ་ལ་དེ་རྒྱུ་ཆ་སྔ་མ་ཅིག་ཡོད་དགོས་པར་བརྟེན། དེ་རྒྱུ་མེད་ལས་སྐྱེ་བ་དེ་ཁོ་ཚོ་ནམ་ཡང་འདོད་ཀྱི་ཡོད་མ་རེད། རྒྱུ་མེད་རྐྱེན་མེད་ཞུ་ཅིག་རྩ་བ་ནས་ཁས་ལེན་གྱི་མ་རེད། དེ་དུས་དེ་འཇིག་རྟེན་དེ་ལ་དེ་ནས་ཅིག་ཐོག་མའི་དང་ཅིག་མཐའ་ཟེར་ཡ་དེ་མེད་པ། དེ་ནས་ཕར་ཚད་མེད་པ་འདྲ་བོ་དེ་འདྲ་རྒྱུན་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲས་ཀྱི་འདུག་གི་ཡོད་རེད། ད་དེ་འདྲས་མ་ཟེར་བའི་གལ་ཏེ་འཇིག་རྟེན་གྱི་བསྐྲུན་མཁན་གྱི་དེ་འོ་བྱེད་པ་པོ་འདྲ་བོ་ཞིག་ད་དེ་འདྲས་ཅིག་ཡོད་པ་ཡིན་ན། དམག་གི་འཇིག་རྟེན་དམག་གི་གོང་དེ་ཁོ་རང་ག་བ་བསྡད་ཤེས་དགོས་བ་རེད་རོ། གཅིག་གཉིས་ནས་དེ་ནས་འཇིག་རྟེན་བསྐྲུན་ཤེས་ཀྱི་དེ་ད་ལྟ་དེ་ད་ས་རྡོ་རི་བྲག་སྣང་སྲིད་སྣོད་བཅུད་དེ་ཁོས་བསྐྲུན་ཡོད་མ་རེད་བ། དེ་བསྐྲུན་མ་བསྐྲུན་གོང་ལ་དེ་ཡོད་མ་རེད་བ། དེ་ནས་བསྐྲུན་ཡག་གི་རྒྱུ་ཆ་དེ་ཚོ་ཁོས་ག་འདྲས་ཅིག་བཟོ་བཅོས་བྱས་ག་འདྲས་འདྲ་བོ་ཅིག་བཟོ་ཡོང་དགོས་བ་རེད། ད་དེ་ཅིག་དེ་ང་ཚོ་ཅིག་བཤད་ཐུབ་ཀྱི་མ་རེད། སྨྲ་བརྗོད་ཀྱི་ཡུལ་ལས་འདས་སོང་བ་ཅིག་རེད་ཟེར་ན། དེ་སྨྲ་བརྗོད་ལས་འདས་སོང་བ་ཅིག་གིས་དེ་ནས་དངོས་པོ་འདི་ཚོ་ག་འདྲས་ཅིག་གྲུབ་ཐུབ་ཀྱི་རེད་བ། ད་དེ་འདྲས་དེ་སྨྲ་བརྗོད་ལས་འདས་སོང་བ་རེད། ང་ཚོ་རྟོགས་དཀའ་བ་ཅིག་རེད་ཟེར་དུས། དེ་ནས་ད་བྱེད་པ་པོ་གི་ལྷ་དེ་ག་འདྲ་ཡོད་པ་བསྟན་མ་ཐུབ་པ། ད་དེ་འདྲས་ཀྱི་སྐྱོན་ཆ་སླེབས་ཡོང་གི་ཡོད་རེད་བ། འོ་དེ་རེད། ད་འདི་གི་འགྲེལ་བརྗོད་བྱེད་དུས་ཁྱབ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་དེ་སྲོག་ལྡན་རེད་སྲོག་མེད་རེད་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་ཐོག་ནས་མར་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད་བ། འོ་དེ་རེད། དེའི་སྐབས་སུ་ད་སྲོག་ཟེར་ཡ་དེ་དེ་ནི་བདག་ཟེར་ཡ་ཡོད་རེད་བ། ད་ང་ཚོ་བདག་ཟེར་ཡ། འོ་དེ་ལ་གོ་དགོས་ཀྱི་རེད། དེ་ལེགས་སྦྱར་ཨོ་ཅི་བ་དང་དེ་ནི་ཨ་ཅི་བ་ཟེར། བདག་དང་བདག་མེད་དེ་འདྲས་ཀྱི་གོ་ཡོད་ས་རེད། དེ་འདྲས་བཟོ་དགོས་ཀྱི་རེད། དེ་དུས་ད་སྲོག་ལྡན་ཀུན་ལ་ཡོད་པའི་བདག་དེ་ད་དཔེ་ཟླ་མེད་པ་ཅིག་ཆགས་རེད། འོ་དེ་ཡིན་དུས་ད་དེ་བདག་དེ་ད་སུས་ཀྱང་བྱས་ཡོང་བ་མ་རེད། ཁོ་ཐོག་མ་མེད་ནས་ཅིག་ཡོད་བསྡད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། རྗེ་རུ་བ་གིས་དེ་འདྲས་འདུག་གོ་རེད། ད་དེ་སེམས་ཅན་རྣམས་ཀྱི་བདག་དེ་ལ་དེ་ནི་ག་འདྲས་ཆགས་འགྲོ་གི་ཡོད་རེད་ཟེར་ན། ད་ཆགས་པ་ཞེ་སྡང་གཏི་མུག་ལ་སོགས་པ་འདི་ཉོན་མོངས་དང་ལས་ཀྱིས་དེ་ནས་བཅིངས་འགྲོ་གི་ཡོད་རེད། བཅིངས་ནས་དེ་ནས་དཀའ་ལས་འདྲ་བོ་ཅིག་ཁག་ཡོང་གི་ཡོད་རེད། ད་ཇི་སྲིད་ལས་དང་ཉོན་མོངས་ཀྱི་བཅིང་བ་དེ་ཚོ་རྒྱུན་ཆད་མ་ཐུབ་པ་ཡིན་ན། དེ་ནས་དེ་གི་དབང་དུ་སོང་ནས་དེ་ནས་མུ་མཐུད་ནས་འཁོར་བ་འཁོར་འགྲོ་གི་ཡོད་རེད། ད་ལས་དང་ཉོན་མོངས་ཀྱི་རྒྱུན་དེ་ཆད་ཐུབ་སོང་ན་དེ་ནས་ཐར་པ་ཐོབ་ཀྱི་ཡོད་རེད། ལས་དང་ཉོན་མོངས་ཟད་པས་ཐར་ཟེར་ཅིག་གསུངས་ཡོད་རེད་པ། ད་དེ་ཚོ་གི་སྡོམ་འདྲ་བོ་བཀོད་དེ་ཁ་ཕྱོགས་འདྲ་བོ་དེ་གཅིག་པ་འདྲ་བོ་ཅིག་ཆགས་ཡོང་། འོ་དེ་རེད། ད་ཡིན་ན་ཅིག་ནང་པའི་ཆོས་དང་འདི་གཉིས་བར་དུ་ཟབ་ཚད་འདྲ་བོ་བསྡུར་ན། ཡང་ནང་པ་དེ་དེའི་རྗེས་སུ་ཡིན་དུས་དེ་ལ་ཡང་ཅིག་ཡང་གོ་རིམ་འདྲ་བོ་འཕེལ་སོང་བ། འོ་དེ་དགེ་སྦྱོང་ཆོས་ལུགས་རྨང་གཞིའི་ཐོག་ནས་ཡང་བདག་ཅག་གི་སྡོམ་པའི་འཕེལ་རྒྱས་བཏང་སོང་དུས་དེ་ལ་ཡང་ཟབ་པ་འདྲ་བོ། འོ་དེ་ཞིབ་ཕྲ་འདྲ་བོ་ཆེ་ཡ། འོ་ད་དེ་འདྲས་ཅིག་ཆགས་བསྡད་རེད་པ། ད་དེ་རྗེ་རུ་པ་དེ་རྦད་དེ་རྒྱུ་འབྲས་ཕྲ་ཞིང་ཞིབ་པ་ལ་དེ་ནས་བསམ་བློ་བཏང་ནས། དེ་ནས་ཁོ་ཚོ་བས་སྲོག་གཅོད་ཀྱི་ལས་དང་འབྲེལ་འགྲོ་གི་རེད་ཟེར་ནས། དེ་ནས་དུག་ལོག་ཡིན་ན་མ་གོན་པར་དེ་ནས་གཅེར་བུ་ཞིག་བསྡད་བཞག་པ། དུག་ལོག་ཡིན་ན་ད་དེ་སྡིག་པའི་རྒྱུ་དང་འབྲེལ་བ་ཡོང་འགྲོ་གི་འདུག་ཟེར། ད་དུག་ལོག་གོན་རྒྱུ་མི་འདུག་ཟེར་ནས་དེ་འདྲས་རེད་པ། དེ་ནས་དཔེ་རྩ་གཅིག་བཅད་ཡོད་ན་དེ་སྲོག་འདྲ་བོ་ཆད་འགྲོ་གི་རེད་ཟེར། ད་ལྟ་ང་ཚོ་སྐྱེ་དངོས་ཚང་མ་ལ་དེ་ནས་ཚན་རིག་རང་ངོས་བྱས་ན་སྲོག་ལྡན་གྱི་གོ་བ་ཅིག་ཡོད་རེད་པ། སྐྱེ་ལྡན་སྐྱེ་མེད་ཀྱི་ཐོག་ནས་སྐྱེ་ལྡན་ཟེར་ཏེ། དེ་དུས་དེ་ཚོ་ལ་ཡང་སྲོག་གཅོད་ཀྱི་ཉེས་པ་ཡོད་རེད་ཟེར་ནས་རྩ་ཙམ་ཡང་བས་གང་བྱུང་མི་གཅོད་པ། ད་དེ་འདྲས་ཀྱི་འཚེ་བ་སྤང་དགོས་ཀྱི་མཐར་ཐུག་པ་ཅིག་རེད་པ་ཁོ་ཚོ། འོ་ད་དེ་འདྲས་འདྲ་པོ་ཅིག་ཆགས་བསྡད་རེད་པ། རྗེ་རུ་པ་དེ་དཔེ་དགེ་སྦྱོང་གི་ཆོས་ལུགས་ཇི་ལྟ་བ་ཅིག་ཁོ་ཚོ་དེ་ལག་ལེན་བྱས་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲས་རེད། དེ་ཡིན་ན་ཡང་ཅིག་ཁོ་ལྟ་གྲུབ་ཀྱི་གནད་གཞན་དག་གི་ཐོག་ནས་དེ་ནང་པ་ལ་ཡང་དམན་པ་འདྲ་པོ་ཆགས་ནས། འོ་དེ་ཕྱོགས་སྔ་འདྲ་པོ་ཅིག་ཆགས་སོང་། འོ་དེ་རེད། ད་དེ་ཡིན་དུས་ཁོ་ཚོ་རྗེ་རུ་པ་དེ་ཚོས་བྱེད་པ་པོ་གི་རྣམ་གཞག་དེ་རྩ་བ་ནས་ཁས་མ་ལེན་པ། འོ་དེ་འདྲས་རེད། དེ་ནས་བདག་དང་ད་དེ་ནས་ཀྱི་སོ་སོ་གི་དད་མོས་བྱེད་ས་ཅིག་ཡོད་རེད་པ། དཀོན་མཆོག་ཅིག་འོ་ད་དེ་བདེན་གྲུབ་རེད། དེ་འདྲས་འདོད་བསྡད་པ་དེ་འདྲས་ཐོག་ནས་འགྲོ་བསྡད་ཀྱི། ད་ང་ཚོས་རྟེན་འབྲེལ་ཅིག་རྟེན་ཅིང་འབྲེལ་བའི་ཆོས་ཅིག་ཡོད་རེད་པ། ད་ཆོས་ཉིད་ཅིག་དགེ་སྡིག་གི་ཆོས་ཉིད་ཅིག་ད་དེ་དཔེ་ཁོ་ཚོ་ཆོས་ཉིད་ལ་གཞིར་བཅོལ་ནས། འོ་གཅིག་ལ་གཅིག་བརྟེན་གཅིག་ལ་འབྲེལ་བ་བྱུང་བའི་གི་ད་རྒྱུ་འབྲས་ཀྱི་ཆོས་ཉིད། ང་ཚོ་ལུས་ངག་ཡིད་གསུམ་གྱི་སྒོ་གསུམ་གྱི་མི་དགེ་བ་ཅིག་ཆགས་འགྲོ་ཡ་ཅིག་ཡོད་རེད་པ། འོ་སྒོ་གསུམ་གྱི་དགེ་བ་ཆགས་ཡ་ཅིག་ཡོད་རེད་པ། དེ་རྒྱུ་འབྲས་ཁོ་རང་གི་ཆོས་ཉིད་ཅིག་རེད་མ་གཏོགས་དེ་སུ་གཅིག་གིས་བཟོ་ཡོང་མ་རེད་པ། ཁོ་རང་བྱུང་གི་གོ་སྒྲིག་འདྲ་བོ་ཅིག་ཆགས་སོང་རེད་པ། འོ་ད་དེ་ཁོ་ཚོ་དེ་གཞིར་བཞག་གི་ཐོག་ནས་དང་ལེན་བྱས་ནས། འོ་དེ་ནས་ཉམས་ལེན་འགྲོ་བསྡད་པ་ཅིག་རེད། ད་དེ་ནས་ཀྱི་དགེ་བ་སྒྲུབ་སྟངས། སྡིག་པ་སྤོང་ལུགས། སྡོམ་པ་སྲུང་སྟངས། ང་ཚོ་ད་ནང་པ་དང་འདྲ་བའི་ཆ་དཔེ་མང་པོ་ཡོད་པ། ང་ཚོ་ནི་ནང་པ་ཡིན་ན་རྩ་བཞི་ཆ་ལྔ་ཟེར་བ་ནང་བཞིན་ཁོ་ཚོ་ལ་ཡང་རྩ་བའི་གི་ཁྲིམས་ལྔ་ལ་སོགས་པ། དེ་ནས་ཡང་ཅིག་དགེ་སྦྱོང་གི་འགྲོ་སྟངས་དེ་ཚོ་མང་པོ་ཅིག་ཡོད་བསྡད་པ། འོ་ཅིག་ཆོས་བརྒྱུད་གཞན་དག་ལ་བསྡུར་བ་ཡིན་ན། མུ་སྟེགས་ཀྱི་ཆོས་བརྒྱུད་གཞན་དག་ལ་བསྡུར་ན་དངོས་གནས་ཡིད་དབང་འཕྲོག་དགོས་པ། ད་དེ་དཔེ་འཚེ་བ་སྤངས་པའི་མཐར་ཐུག་པ་རེད་པ། འཚེ་མེད་ཞི་བ་ཆེན་པོ་ཅིག་བཤད་བསྡད་ཀྱི་ཡོད་རེད་པ་འདི། འོ་འཚེ་མེད་ཞི་བ་དེ་ད་ལྟ་རྒྱ་གར་གྱི་མ་གན་དྷི་ཁོ་ཚོ་ཡིན་ན་དེའི་གི་ཆོས་བརྒྱུད་འདྲ་བོ་ཟིན་བསྡད་མཁན་རེད་དོ། འོ་ཁོང་སྐད་གྲགས་ཆེན་པོ་འདྲ་བའི་འདི་ལྟ་གྲུབ་འདྲ་བོ་དེ་ཟིན་སོང་རེད། ཡིན་ན་ཡང་དེ་ནས་ཅིག་ད་ནང་པ་ནང་བཞིན་གྱི་ཡང་ལྟ་གྲུབ་ནང་བཞིན་མེད་སོང་དུས་ཁོ་ཚོ་དམན་པ་འདྲ་བོ་དེ་ཆགས་ནས། དཔེ་ཆ་བཞག་ན་དེ་ནས་ཅིག་མ་དག་པའི་གི་ང་ཚོའི་ལུས་ངག་ཡིད་གསུམ་པོ་འདི་ཁོ་མ་དག་པ་རང་དུ་བརྩིས་ནས་དེ་ཕར་སྦྱངས་ནས་དེ་ནས་ཕར་ཅིག་ཐར་པ་སྒྲུབ་ཡ། འོ་ད་དེ་འདྲའི་འདྲ་བོ་ཞིག་དེ་ནས་ཅིག་དཀའ་ཐུབ་འདྲ་བོ་དཀའ་སྤྱད་བྱེད་ཡ། འོ་དེ་ལ་སོགས་པའི་ལམ་ནས་འགྲོ་བསྡད་ཀྱི་ཡོད་རེད་པ། འོ་ད་དེ་ནང་པ་ལ་ཆ་མཚོན་པ་ཡིན་ན་དེ་ཡང་ཁོ་མ་དག་པའི་གི་ལུས་ངག་ཡིད་གསུམ་དེ་དག་པའི་གི་རང་ལུས་ངག་ཡིད་གསུམ་དུ་གྱུར་པ། འོ་དག་པའི་གི་མ་དག་པའི་སྣང་བ་ཐམས་ཅད་དག་པའི་སྣང་བ་ལ་གྱུར་པ། དེ་འདྲའི་གི་ཉམས་ལེན་ཡོད་རེད་པ། དེ་ཡིན་དུས་ང་ཚོ་མདོ་ཕྱོགས་ལ་ཡིན་ན་དཔེ་མི་སྲིད་པའི་ད་ལྟ་དྲི་མ་མེད་པའི་ད་ལྟ་ཞུས་པའི་ཟིན་ཐོ་ཡོད་རེད་པ། འོ་ད་ལྟ་ལོ་ཙཱ་བ་དྲི་མ་མེད་པའི་གྲགས་པ་ཞུས་བཞག་པའི་གི་མདོ་དང་། འོ་རྒྱན་སྟུག་པོ་བཀོད་པའི་མདོ་ལ་སོགས་པ་དེ་ཚོ་ནི་དཔེ་མ་དག་པ་ཐམས་ཅད་དག་པར་བྱེད་པའི་དག་པའི་སྣང་བ་སྦྱོང་བར་བྱེད་པ། འོ་ད་དེ་འདྲས་ཀྱི་རྣམ་གཞག་མང་དག་པ། མ་དག་མ་དག་དག་པ་དང་གསུངས་པ་ནང་བཞིན་གྱི་དེ་འདྲས་ཀྱི་རྣམ་གཞག་ཡོད་བསྡད་པ། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡིན་ན། དེ་ནས་ཐ་མལ་གྱི་ལུས་ངག་ཡིད་གསུམ་དེ་བླ་མེད་ཀྱི་བུམ་པའི་དབང་བསྐུར་བ་ལ་བརྟེན་ནས་དེ་ནས་དག་པར་གྱུར་ནས་མ་དག་པའི་ཐ་མལ་གྱི་སྣང་ཞེན་དེ་ཚོ་ཕར་བུམ་པའི་ཆུ་གིས་ཞི་ལས་ཀྱི་ཕར་བཀྲུས་པའི་གི་གོ་དོན་རེད་པ། འོ་དེ་བཀྲུས་ནས་རྣམ་རྟོག་དེ་ཚོ་ཕར་དྲི་མ་དེ་ཚོ་བཀྲུས་དགོས་རེད་བ། དེ་བཀྲུས་ཡོང་དུས་དེ་ནི་ལུས་ངག་ཡིད་གསུམ་དེ་སྐུ་གསུང་ཐུགས་ཀྱི་རང་བཞིན་གྱི་ངོ་བོར་བྱོན་པ། དེ་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་གི་ངོ་བོར། འོ་ད་དེ་འདྲས་ཀྱི་འགྱུར་ནི་དེ་འདྲས་ཀྱི་ཡང་རྡོ་རྗེ་འཆང་གི་གོ་འཕང་སྒྲུབ་པ། འོ་སྒྲུབ་པར་བྱེད་པ་གི་དེ་འདྲས་ཀྱི་ད་ཉམས་ལེན་དེ་འདྲས་ཀྱི་འགྲེལ་བཤད་དེ་ཚོ་ཡོད་རེད་པ། ད་ང་ཚོའི་ནང་པ་ཡིན་ན་དཔེ་ཚད་མཐོ་རུ་མཐོ་རུ་མཐོ་རུ་ཡང་རིམ་པ་གི་མང་པོ་ཅིག་ཕྱིན་བསྡད་ཡོད་རེད་པ། ད་སྔ་མ་སྔ་མ་གི་ད་ག་རང་ལ་མ་བསྡད་པ་དུས་ཚོད་དུས་ཚོད་ཀྱི་ཐོག་ནས་ཡང་བསམ་གཞིག་བྱས་ཉམས་ཞིབ་བྱས་དེ་འདྲས་དཔེ། ཕུན་སུམ་ཚོགས་པོ། འོ་ད་དེ་འདྲས་གསུངས་པ་རེད་དེ། ད་དེ་གཅེར་བུ་པའི་གི་ཆོས་ལུགས་ནང་ལོགས་ལ་འོ་ད་དེ་འདྲས་རྩ་བ་ནས་དེ་འགྲེལ་བརྗོད་ཐོབ་མེད་པ་ད་དེ་འདྲས་རེད། འོ་དེ་འདྲས་ཡོང་གི་འདུག་ད་དེ་ནས་ངས་དེ་ནས་དཔེ་ཀློག་གི་སྐོར་རེད། ང་རང་ཉམས་མྱོང་ཐོག་ནས་དེ་རྒྱ་སྐད་ཞུ་ཡ་ཡོད་མ་རེད། ད་དཔེ་ཀློག་གི་ཐོག་ནས་གང་ཡོད་པ་དེ་འོ་ད་འདི་ནས་མ་རོབ་ཙམ་རོབ་ཙམ་འདྲ་བོ་ཅིག་ད་ང་ཚོ་རྒྱ་ཆེའི་མང་ཚོགས་རྣམ་པས་ཅིག་དོ་སྣང་འདྲ་བོ་གནང་བསྡད་ན། ང་ཚོས་དམ་པའི་ཆོས་ལ་དད་པ་ནས་བྱེད་ཀྱི་ཡོད་རེད། དེ་དུས་དད་པ་བྱེད་ལུགས་བྱེད་སྟངས་དེ་གཅིག་པ་ཚུལ་བཞིན་དུ་ཅིག་རྙེད་སོང་ན། ཚུལ་བཞིན་གྱི་ལམ་ཅིག་རྙེད་སོང་ན་དེ་ཅིག་ཕན་ཐོགས་ཆེན་པོ་འདྲ་ཅིག་ཡོང་གི་རེད་བ། དེ་དེ་མ་གཏོགས་ཅིག་གིས་ད་དེ་ཕན་ཡོན་ཡོད་རེད་བསམ་གྱིས་མི་ཁྱབ་རེད། དེ་གྲངས་ཀ་གསོག་ཤོག་དེ་སྐོར་ར་སྐོར་ཤོག་བརྒྱ་གསོག་ཤོག་སྟོང་གསོག་ཤོག་འབུམ་གསོག་ཤོག་ཁྲི་གསོག་ཤོག་དུང་ཕྱུར་གསོག་ཤོག་ཟེར་ལ་ལུས་ངག་ཡིད་གསུམ་ལ་འགྱུར་བ་འགྲོ་ཡ་བསམ་ན་ཁྱོན་ནས་མེད་བསྡད་མཁན། འོ་ཡ། དེ་དཀའ་ལས་ཁག་པོ་ཞེ་པོ་ཅིག་གི་ནང་ལོགས་ལ་ཡ་སླེབས་བསྡད་ཀྱི་འདུག་བ། དེ་དཔལ་སྤྲུལ་རིན་པོ་ཆེས་གསུངས་པ་རེད། དུང་ཕྱུར་དུང་ཕྱུར་འདས་པའི་གྲངས་རྫོགས་ཀྱང་། སེམས་ཀྱི་ཆགས་སྡང་རྨོངས་གསུམ་མ་བྲལ་ན། ཆོས་དེ་ཁ་ཆོས་ཡིན་གྱི་དོན་ཆོས་མིན་གསུངས་འདུག་བ། འོ་དེ་རེད་འདུག་ད་ང་ཚོས་དེ་མང་པོ་ཅིག་དེ་ནས་གྲངས་ཀ་མང་པོ་གསུངས་དུས་དེ་ང་རྒྱལ་གྱི་སྤོབས་པ་སྐྱེ། ངས་གྲངས་ཀ་མང་པོ་ཞེ་པོ་བསགས་ཤོག་ད་ང་བསྙེན་སོང་ཡིན་ཟེར་ན་དེ་ང་རྒྱལ་འདྲ་བོ་ཅིག་འབུད་ནི་མ་གཏོགས་ཅིག་སེམས་རྒྱུད་ལ་འགྱུར་བ་རྩ་བ་ནས་མི་འགྲོ། སེམས་རྒྱུད་འགྱུར་བ་མ་སོང་ན་དེ་ནི་ནང་པ་སངས་རྒྱས་ཀྱི་ཐེག་པ་རིམ་པ་རིམ་པ་གི་ལྟ་གྲུབ། ད་དེ་ཚོ་རྩ་བ་ནས་ཡང་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད་བ། དེ་རྒྱུད་ལ་སྐྱེ་མ་ཐུབ་དུས་དཀའ་ལས་མང་པོ་ཞིག་རྒྱབ་རྒྱུ་ཡོང་མཁན། ཕན་ཐོགས་ཆུང་ཆུང་ཞིག་མ་གཏོགས་མེད་བསྡད་མཁན། ཨ་ནི་དུས་ཚོད་འཕྲོ་བརླག་ལྷག་པར་དུ་དཔལ་འབྱོར་མང་པོ་ཞིག་འགྲོ་སོང་བཏང་ནས་ཡང་དཔལ་འབྱོར་ཡང་འཕྲོ་བརླག་ད་དེ་འདྲ་ཆགས་འགྲོ་གི་འདུག་དེ་ཚོ་ཚང་མ་ཅིག་དངོས་གནས་བྱས་ན་དད་པ་ཅན་དེ་ཚོ་ལ་མ་མགོ་ལ་ཞུགས་མཁན་ཁོང་རྣམ་པས་ཞིབ་ཕྲ་ཅིག་ལབ་ཡ་དེ་དངོས་གནས་དཔེ་གལ་ཆེན་པོ་རེད་བསམ་གི་ཡོད། ད་ངས་ནམ་རྒྱུན་དེ་བསམ་བསྡད་ཀྱི་ཡོད། ད་ལྟ་དེ་རང་ཡིན། ཡིན་ན་ཡང་དེ་ཡོང་གི་མ་རེད། མང་ཚོགས་ཀྱིས་དེ་ཤེས་ཀྱི་མ་རེད་ཟེར་གི་འདུག་བ། ད་ཤེས་མཁན་ཅིག་སྒུག་དགོས་ན་དངོས་གནས་ཤེས་ལྡན་མཁན་དེ་ཚོ་ལག་ལེན་ག་ཚོད་བྱེད་ཀྱི་ཡོད་མེད་ཧ་གོ་ཡ་ཟེར་མ་རེད་བ། ད་ཡིན་ན་ཡང་མང་ཚོགས་ལ་དད་འདུན་ཡོད་དུས་དེ་ལབ་བཞག་ན་དེ་འབད་རྩོལ་བྱས་ན་གྲུབ་འབྲས་ཐོབ་རྒྱུ་དེ་ཡང་